འགོ་ཚུགས་ཡ་ཡིན། ལགས་སོ། ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ཨ་ནི་ང་རང་ཚོ་དེ་རིང་རེས་གཟའ་སྤེན་པའི་ད་འཛིན་གྲྭ། ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ད་ལེའུ་གཉིས་པ་དེ་ཆགས་བསྡད་ཡོད་རེད། ད་ལེའུ་གཉིས་པ་ཡི་ནང་ནས་སྡིག་པ་བཤགས་པའི་ལེའུ། ཨ་ནི་སྡིག་པ་བཤགས་སྡོམ་བྱེད་སྟངས་དེ་ཡང་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་ད་རྒྱུ་མཚན་མང་པོ་བཀོད་ནས་རེད་བ། འོ་དེ་འདྲས་ཞིག་གསུངས་གནང་འདུག་འདི་ང་རང་ཚོ་ནམ་རྒྱུན་ནས་ད་ང་རང་ཚོ་དོ་སྣང་མ་གནང་བ་རེད་མ་གཏོགས། ཅིག་དོ་སྣང་བྱས་པ་ཡིན་པ་ཡིན་ན་འདི་ད་བསམ་བློ་འཁོར་ཡ་མེད་པ་འདི་འདྲ་ཕལ་ཆེར་ཧ་ལམ་རེད་མི་འདུག་བ། ང་རང་ཚོ་ད་རྣམ་སྨིན་གྱི་དབང་དུ་སོང་། ཚེ་འདི་གི་ད་ལས་ཀ་བྱེད། ཨ་ནི་རེས་གཟའ་པ་སངས་ཉིན་ཀ་ད་དངུལ་འདི་ག་ཚོད་སླེབས་ཡོད་མེད། འདི་ག་དུས་ཕར་དངུལ་ཁང་ནང་ལ་བླུག་དགོས་ཡོད་མེད། ག་ཚོད་ཆག་འདུག་འགྲོ་སོང་ག་ཚོད་ཕྱིན་འདུག་འོ་འདི་རྩིས་རྒྱག་གི་རེད་མ་གཏོགས། ང་རང་ཚོ་སང་ཉིན་ཤི་གི་རེད་པས། གནངས་ཉིན་ཤི་གི་རེད་པས། ངས་དགེ་བ་ག་ཚོད་བསགས་འདུག་སྡིག་པ་ག་ཚོད་བསགས་ཤག་ཉིན་རེ་ཉིན་རེ་དགེ་བ་དང་སྡིག་པ་བྱས་པ་ཡིན་པ་ཡིན་ན་ག་འདི་མང་ང་བསགས་འདུག་འདི་ང་ཚོ་རྩིས་རྒྱག་ཡ་དེ་ད་ང་དང་ང་ཚོ་ལ་དཔེ་ཁག་པོ་འདུག་བ། གང་ཡིན་ཟེར་ན། ཕྱི་གི་ཁྲ་ཁྲ་ཟིང་ཟིང་དེ་མིག་ལ་ལམ་སང་མཐོང་ཆོག་ཆོག་ཡོད་པ་བྱས། འཆི་བའི་འཇིགས་པ་དང་ཨ་ནི་དགེ་བ་དང་སྡིག་པ་དེ་མིག་གིས་མཐོང་ཡ་མེད་པ་ཡིན་ཙང་འདི་བྱས་ནས་ཕལ་ཆེར་མེད་འགྲོ་དྲན་གྱི་ཡོད་རེད་བ། འོ་འདི་རེད། དེ་ཡིན་དུས་ང་རང་ཚོ་དགེ་སྡིག་གི་རྣམ་གཞག་ལབ་ཡ་ཅིག་འདུག་བ། དགེ་བ་བྱས་པ་ཡིན་ན་ཨ་ནི་བདེ་བ་ཡོང་གི་ཡོད་པ། ད་སྐྱིད་པ་རེད། ད་དགེ་བ་བྱས་ན་བཟང་པོ་ལས་ཀ་བཟང་པོ་ཅིག་བྱས་པ་ཡིན་པ་ཡིན་ན་ཨ་ནི་འབྲས་བུ་ཡང་བཟང་པོ་ཐོབ་ཀྱི་རེད་བ། ད་ཨ་ནི་ལས་ཀ་དེ་མི་བཟང་བ་རེད་བ། ཨ་ནི་མི་འོས་པ་དེ་བྱས་པ་ཡིན་པ་ཡིན་ན་དེ་ལ་བརྟེན་ནས་ད་འབྲས་བུ་དེ་ཡང་ཨ་ནི་མི་བཟང་བ་ཡོང་གི་ཡོད་པ་དེ་ཁོ་ཆོས་ཁས་ལེན་དང་མ་ལེན་སྐད་ཆ་རེད་མི་འདུག་དངོས་པོའི་གནས་ཚུལ་དང་མཐུན་བསྡད་ཡོད་རེད། རེད་བ། ངས་ནམ་རྒྱུན་དཔེ་ཅིག་བཞག་གི་ཡོད་པ། ཞིང་ཁ་ནང་ལ་ཁོ་ཁ་ཚ་པོ་བཏབ་ན་ཁ་ཚ་པོ་རང་སྐྱེ་གི་རེད་མ་གཏོགས། ཞིང་ཁ་ནང་ལོགས་ལ་ཁ་ཚ་པོ་བཏབ། ཨ་ནི་མངར་མོ་སྐྱེ་བ་ཤོག་སྐྱེ་བ་ཤོག་ལབ་ན་ཁོ་དུས་ནམ་ཡང་སྐྱེ་སྲིད་ཡ་ཁོ་ར་ཡོད་མ་རེད། རེད་བ། ཞིང་ཁ་ནང་ལ་ཡང་ཨ་ནི་མངར་མོ་བཏབ། ཨ་ནི་ཁ་ཚ་པོ་ཡོང་བ་ཤོག་ཟེར་ན་དུས་ནམ་ཡང་སླེབས་ཀྱི་མ་རེད། འདི་མི་སྲིད་པ་རེད། རེད་བ། ད་ང་རང་ཚོ་ཆོས་ཀྱི་ཐོག་ནས་བཤད་པ་ཡིན་པ་ཡིན་ན་ཤེས་བྱ་ལ་མི་སྲིད་པ་ཡོང་མི་སྲིད་པ་དེ་རེད། འདི་ང་རང་ཚོ་འདི་ཅིག་བློ་ལ་ཏོག་ཙམ་བསམ་བློ་ནང་ལ་ཡིད་ཆེས་ཡག་པོ་ཅིག་འཕེལ་ཐུབ་པ་ཡིན་པ་ཡིན་ན། ཨ་ནི་གཞི་ནས་ང་རང་ཚོ་ད་མ་མཐོང་ཡས་ཀྱི་རིགས་ཅིག་ཡོད་རེད་བ། མ་མཐོང་ཡས་རིགས། ང་རང་ཚོ་མ་མཐོང་པ་ཡིན་པ་ཡིན་ན་ཡང་ཨ་ནི་ང་རང་ཚོ་ལ་ད་ཆོས་ཀྱི་ལམ་ཁ་སྟོན་མཁན་རེད་བ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཚང་མ་འདས་མ་འོངས་ད་ལྟ་དུས་གསུམ། འདས་པ་ག་འདྲས་བྱུང་ཡོད་མེད། ད་ལྟ་བ་ག་འདྲས་ཡོང་གི་ཡོད། མ་འོངས་པ་ག་འདྲས་ཡོང་གི་ཡོད་མེད་ཚང་མ་མངོན་སུམ་དུ་གཟིགས་ཚར་བ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ལ་མགོ་སྐོར་བཏང་གི་མ་རེད། སངས་རྒྱས་བཅོམ་ལྡན་འདས་ལ་ནོར་འཁྲུལ་ཡོད་མ་རེད། འོ་དེ་འདྲའི་ཅིག་གི་བསམ་བློ་དེ་སླེབས་ཐུབ་ཀྱི་ཡོད་ས་རེད། སླེབས་ཐུབ་པ་ཡིན་པ་ཡིན་ན་ཨ་ནི་གཞི་ནས་སངས་རྒྱས་བཅོམ་ལྡན་འདས་ལ་དད་པ་སྐྱེ་གི་ཡོད་ས་རེད་བ། ང་རང་ཚོ་ག་རེ་ཟ། འདི་ཡོད་པ། ག་རེ་ཟ། རྟེན་འབྲེལ་བསྟོད་པ་ནང་ལོགས་ལ། སྟོན་པའི་ངང་ཚུལ་ཤེས་ནས། བསྟན་པའི་ངང་ཚུལ་ཤེས་ནས་བསྟན་པ་ལ། ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག་ཟེར་ནས། དཔེ་ཆུང་ས་ནས་ཞུས་པ་ཡིན་པ་ཡིན་ན། ཕ་ཆོས་འདི་མི་འདི་ཅིག་དུག་ལོག་ཚོ་ཡིན་མདོག་ཁ་པོ་རོ་གོན་རེད་བ། ཨ་ནི་ཅིག་ཐོར་སོ་བདེ་པོ་རུ་ཡོད་པ་ཡིན་པ་ཡིན་ན། ཨོ་མི་འདི་ལ་སློབ་སྦྱོང་ཡོད་ས་རེད་ཟེར་ནས་ང་ཚོ་ཡིད་ཆེས་ཐུབ་ཀྱི་རེད་པས། ཡིད་ཆེས་ཐུབ་ཀྱི་མ་རེད་བ། རེད་བ། མི་འདི་དངོས་གནས་དྲང་པོ་ཡོད་ས་རེད། རེད་བ། མི་འདི་དངོས་གནས་སྤྱི་སེམས་ཡོད་ས་རེད་བསམ་པའི་བསམ་བློ་ང་རང་ཚོ་དཔོག་ཐུབ་ཀྱི་མ་རེད། རེད་བ། ཕྱི་གི་གཟུགས་ལ་བལྟས་ནས། ད་མི་འདི་སྤྱི་སེམས་ཡོད་དམ་མེད། མི་འདི་དྲང་པོ་ཡོད་དམ་མེད། རེད་བ། མི་འདི་ལ་ཡོན་ཏན་ཡོད་དམ་མེད་ལབ་མཁན་འདི། ཤིབ་ཤིབ་ཤིབ་ཨ་ནི་ཁོ་རང་གི་སྐད་ཆ་བཤད་སྟངས། ཁོ་རང་གི་བྱེད་ལུགས་བྱེད་སྟངས། རེད་བ། ཁོ་རང་གི་ཕ་མི་ལ་བསླབ་བྱ་སྐྱོན་སྟངས་དེ་འདྲ་ལ་བརྟེན་ནས་ཨ་ནི་མི་འདི་ལ་ཡིད་ཆེས་སླེབས་ཀྱི་རེད་མ་གཏོགས། མི་གི་གཟུགས་མཐོང་པ་དང་མི་འདི་ལ་ཡིད་ཆེས་སླེབས་ཡོད་མ་རེད། རེད་བ། དེ་ཡིན་ཚེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་ཆོས་འདི་ལ་ཉམས་ལེན་བྱེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་ཆོས་འདི་བདེན་པ་རེད་འདུག་མི་འདུག་རེད་བ། འདི་ང་རང་ཚོ་གི་ནང་པའི་ཆོས་ལ་མ་གཏོགས་འདི་འདྲའི་ད་ཡོད་མ་རེད་གསུང་གི་འདུག་བ། སྐྱབས་མགོན་ཡིད་བཞིན་ནོར་བུ་ཡིན་རེད་བ། རེད་བ། འཛམ་བུ་གླིང་འདི་ལ་ད་ཆོས་ལུགས་མང་པོ་ཞེ་པོ་ཡོད་རེད་དེ། སོ་སོ་གིས་གསུངས་བཞག་པའི་གི་ཆོས་འདི་ལ་བརྟག་དཔྱད་ཆེ་ཤོས་གསུང་མཁན་འདི་སངས་རྒྱས་བཅོམ་ལྡན་འདས་མ་གཏོགས་མི་འདུག་གསུང་གི་འདུག་བ། ད་ཡིན་ཡིན་ས་རེད་རེད་བ། གཞན་དག་སོ་སོ་གསུངས་བཞག་པའི་གི་ཆོས་པོད་འདི་འདྲ་མང་པོ་ཡང་མི་འདུག་རེད་བ། ཆོས་ལུགས་གཞན་དག་ནང་ལོགས་ལ་ཀ་ད་ཁ་ཤས་ཁོ་བའི་བལ་ལབ་མཁན་ད་གཅིག་གཅིག་གཅིག་འདུག་མ་གཏོགས་ང་རང་ཚོ་ནང་བཞིན་པོད་མང་པོ་དང་རིག་པའི་གི་གཏན་ལ་ཕབ་བཞག་པའི་གི་ད་དཔེ་ཆ་དེ་འདྲ་ཧ་ལམ་མི་འདུག་བ། རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་འདྲའི་ཅིག་གི་གསུངས་བཞག་གི་ལམ་སང་ཡིད་ཆེས་མ་བྱེད་ཨ། བརྟག་དཔྱད་བྱེད་དང་། བརྟག་དཔྱད་བྱས་ནས་རེད་འདུག་ན་ཨ་ནི་གཞི་ནས་ལམ་ཁ་འདི་ལ་འགྲོ་ཤོག་རེད་བ། བརྟག་དཔྱད་བྱས་ནས་འགྲིག་གི་མི་འདུག་ན་ཕར་བཞག་ཤོག་ཟེར་ནས་གསུང་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་རྣམ་དཔྱོད་ཕུལ་དུ་བྱུང་བ་རེད་ཤག་ཟེར་ནས་ད་ལྟ་ད་ཅིག་ཆོས་ཁས་མ་ལེན་མཁན་དེ་ཚོས་གསུང་ཡོང་གི་འདུག་བ། དེ་ཡོད་དེ་སངས་རྒྱས་བཅོམ་ལྡན་འདས་རྩ་ཆེན་པོ་ཡིན་པ་དེ་སངས་རྒྱས་བཅོམ་ལྡན་འདས་སྐུ་ཡག་པོ་འདུག་ཨ་ནི་ཞལ་རས་ཡག་པོ་འདུག་ཨ་ནི་རྟོག་བཟོ་བདེ་པོ་འདུག་ཟེར་ནས་འདི་ང་ཚོ་ཡིད་ཆེས་བྱེད་ཡ་ཡོད་མ་རེད་གསུངས་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་བརྟེན་ནས་རེད་བ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཡིད་ཆེས་བྱེད་གསུངས་ཡོད་རེད་བ། མཁྱེན་སོང་ངས། འདི་ང་ཚོ་གནད་འགག་ཆེན་པོ་ཞིག་རེད། རེད་བ། ད་གིན་ངས་དཔེ་ཅིག་ཞུས་ཡིན་པ། དེ་ཡོད་དུས་ནི་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ལམ་ཁ་ནོར་འཁྱོག་རྩ་བ་ཉིད་ནས་སྟོན་གྱི་མ་རེད། གང་ཡིན་ཟེར་ན་ནོར་འཁྲུལ་ཚང་མ་སྤངས་ཚར་བ་རེད། རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱུད་ལ་སྐྱེས་བཞག་པའི་བྱང་ཆུབ་ཀྱི་སེམས་དེ་ཉེ་རིང་གི་སྒོ་ནས་སྐྱེས་བཞག་པའི་བྱང་ཆུབ་ཀྱི་སེམས་མ་རེད། རེད་བ། ཐབས་རྣམ་པ་སྣ་ཚོགས་ཀྱི་སྒོ་ནས་འབད་རྩོལ་མང་པོ་ཅིག་བྱས་ཉམས་མྱོང་གི་ཐོག་ནས་རེད་བ། མྱོང་ཐོག་གི་ཐོག་ནས་འཁྲུངས་བཞག་པའི་གི་བྱང་ཆུབ་ཀྱི་སེམས་དེ་རེད། ད་མྱོང་ཐོག་གི་ཐོག་ནས་སྐྱེས་བཞག་པའི་བྱང་ཆུབ་ཀྱི་སེམས་དེ་ཨ་ནི་ཉེ་རིང་མེད་པའི་ཐོག་ནས་སྐྱེས་བཞག་པ་རེད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ལ་གསུངས་ཡོད་རེད་བ། ལྷག་པར་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཆོས་འགྲེལ་པ་སྐྱོན་མཁན་བྱང་ཆུབ་སེམས་དཔའ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་དེ་ནང་ལ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་གསུངས་དུས་པར་ཅིག་ཞེ་པོ་གསུངས་གནང་འདུག་བ། ད་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དེ་ནི་ད་དགེ་བའི་སེམས་ནང་ནས་སེམས་ཀྱི་ནང་ནས་མཆོག་ཏུ་གྱུར་པ་རེད། རེད་བ། དགེ་བའི་ནང་ནས་མཆོག་ཏུ་གྱུར་པ་རེད། ཨ་ནི་དེ་འདྲ་བའི་ད་དགེ་བའི་སེམས་ཡག་ཤོས་དེ་ཡིན་པ་ཡིན་ན་ནི་ང་རང་ཚོ་ཡི་རྒྱུད་ལ་ག་རེ་བྱས་ནས་སྐྱེ་ཐུབ་ཡོད་མ་རེད་ལབ་མཁན་དེ་དྲི་བ་དེ་སླེབས་ཡོང་དུས། ཨོ་ད་ང་རང་ཚོ་ལ་དགེ་བའི་སེམས་སྐྱེ་མ་བཅུག་མཁན་གྱི་ཨ་ནི་བདུད་ཅིག་ཡོད་རེད་གསུངས་རེད། ད་བདུད་དེ་ག་འདི་རེད་ཞུས་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་སྡིག་པའི་སེམས་ལབ་མཁན་དེ་རེད་བ། སྡིག་པའི་སེམས་དེ་ལ་སེམས་དེ་ཤུགས་ཆེན་པོ་ཅིག་ཡོད་པ་ཡིན་ཙང་ཨ་ནི་ང་རང་ཚོ་ལ་དགེ་བའི་སེམས་སྐྱེ་མ་ཐུབ་པ་རེད། དེ་ཡིན་ཙང་ཨ་ནི་དགེ་བའི་སེམས་སྤུས་དག་པོ་ཅིག་སྐྱེ་དགོས་ཀྱི་ཡོད་པ་ཡིན་ན་སྡིག་པའི་སེམས་དེ་ཨ་ནི་ཕར་གཙང་མ་བཟོ་དགོས་རེད། ཨ་ནི་གཙང་མ་ག་འདྲས་བཟོ་དགོས་རེད་ཞུས་ཡོང་དུས་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་མར་ད་སྟོབས་བཞི་རེད་བ། འདི་ལ་ད་མེད་པ་བཟོ་ཡས་ཀྱི་ཅིག་དམག་དཔོན་ནང་མ་ཚོ་དམག་དཔོན་བཞི་ཡོད་རེད། ཨ་ནི་དམག་དཔོན་བཞི་དེ་བསམ་བློ་བཏང་དགོས་རེད། ཨ་ནི་ཕྱོགས་བཞི་མཚམས་བརྒྱད་ནས་བསམ་བློ་བཏང་ཡོང་དུས་ཨ་ནི་ང་ཚོ་སྡིག་པ་འདི་བཤགས་སྡོམ་བྱེད་ཐུབ་ཀྱི་རེད་ཟེར་ནས་ཨོ་དེ་འདྲས་ཞིག་གསུངས་ཡོད་རེད། དེ་ཡོད་དུས་ང་རང་ཚོ་ཆོས་ལ་ཡིད་ཆེས་རྙེད་ལ་དང་པོ་ཨ་ནི་རྒྱུ་བཟང་པོ་བསྒྲུབས་ན་ལས་ཀ་ཡག་ག་བྱས་ན་ཡག་ག་ཡོང་གི་ཡོད་པ། རྒྱུ་བཟང་པོ་བསྒྲུབས་ན་འབྲས་བུ་བཟང་པོ་ཡོང་གི་ཡོད་པ། དགེ་བ་བསྒྲུབས་ན་ཨ་ནི་བདེ་བ་ཡོང་གི་ཡོད་པ་དེ་ང་རང་ཚོ་ལ་དང་པོ་ཡིད་ཆེས་འཕེལ་བ་དགོས་ཀྱི་འདུག་རེད་བ། དེ་མེད་ན་ང་རང་ཚོ་ཆོས་སྒྲུབ་པའི་ལ་སྤྲོ་བ་སླེབས་ཀྱི་ཡོད་ས་མ་རེད། ད་སྤྲོ་སྣང་ལབ་ཡས་ཞིག་འདུག་བ། སྤྲོ་སྣང་སླེབས་ཐུབ་ཀྱི་མི་འདུག་བ། རེད་བ། འོ་དེ་ཡོད་དེ་ཚང་མས་ཀྱི་ང་རང་ཚོ་ད་ཆོས་སྒྲུབ་པའི་དེ་ཚེ་འདི་གི་དོན་དག་གཅིག་པུ་མིན་པ་རེད་བ། མ་མཐའ་ན་ག་ཚོད་བསམ་བློ་བཏང་མ་ཐུབ་པ་ཡིན་པ་ཡིན་ན་ཡང་སྐྱེ་བ་ཕྱི་མ་གི་དོན་དུ་ཡིན་ལབ་ཡ་བསམ་བློ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། དེ་མེད་ན་ང་ཚོ་ཆོས་ཆོས་སུ་འགྲོ་གི་ཡོད་ས་མ་རེད་བ། མཁྱེན་སོང་ངས། ངས་ཆོས་སྒྲུབ་པའི་འདི་སྐྱེ་བ་ཕྱི་མ་གི་དོན་དག་ཡིན། ཐ་ན་རེད་ད་ཉུང་མཐའ་མ། ངས་ཆོས་སྒྲུབ་པའི་གི་སྐྱེ་བ་ཕྱི་མ་ཆོས་སྒྲུབ་པའི་འདི་ག་ཚོད་བསམ་བློ་བཏང་མ་ཐུབ་པ་ཡིན་ན་སྐྱེ་བ་ཕྱི་མའི་གི་དོན་དག་ཡིན་བསམ་པའི་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་ང་ཚོ་སྐྱེས་བུ་ཆུང་ངུ་གི་ལམ་ཟེར་ནས་རེད་བ། སྐྱེ་བ་ཕྱི་མ་ཞུ་ཡས་དེ་ང་མི་ལུས་བཟང་པོ་ཞིག་ཐོབ་པའི་གི་དོན་དག་ཡིན་བསམ་བློ་བཏང་ཐུབ་པ་ཡིན་ན་སྐྱེས་བུ་ཆུང་ངུའི་ལམ་ཁ་བྱེད། ག་རེ་བྱས་ནས་སྐྱེས་བུ་ཆུང་ངུའི་ལམ་ཁ་རེད་ལབ་པ་ཡིན་པ་ཡིན་ན་སྐྱེ་བ་ཕྱི་མ་ང་མི་ལུས་ཤིག་ཐོབ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་ངན་སོང་གསུམ་ནང་ལ་འགྲོ་དགོས་མི་འདུག་བ། དམྱལ་བ་ནང་ལ་འགྲོ་དགོས་མི་འདུག་དམྱལ་བ་ནང་ལ་འགྲོ་མ་དགོས་ན་དམྱལ་བའི་སྡུག་བསྔལ་མྱོང་དགོས་མ་རེད། རེད་བ། ཡི་དྭགས་ནང་ལ་འགྲོ་དགོས་མ་རེད། ཡི་དྭགས་ནང་ལ་འགྲོ་མ་དགོས་ན་ཨ་ནི་ཡི་དྭགས་ཀྱི་སྡུག་བསྔལ་མྱོང་དགོས་མ་རེད། ཨ་ནི་དུད་འགྲོ་ནང་ལ་མ་སྐྱེས་པ་ཡིན་ན་དུད་འགྲོའི་སྡུག་བསྔལ་མྱོང་དགོས་མ་རེད་བ། འདི་རེད་འདུག་བ། སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཐོབ་པར་ཤོག་གསུང་ཡས་དེ། སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཐོབ་པའི་དེ་བདེ་འགྲོའི་གོ་འཕང་དེ་རེད་བ་ད། ངན་འགྲོ་དང་བདེ་འགྲོ་གཉིས་ཡོད་རེད་བ། དེ་ཡིན་གཅིག་མིན་གཅིག་རྣམ་པ་སོ་སོ་ཐུགས་ལ་ཉར་ན། རེད་བ། ངན་འགྲོ་དང་བདེ་འགྲོ་གཉིས་ཡོད་རེད། ཨ་ནི་ངན་འགྲོ་བ་ལ་གསུམ། དམྱལ་བ། ཡི་དྭགས། དུད་འགྲོ་གསུམ། བདེ་འགྲོ་བ་དང་ལྷ། ལྷ་མ་ཡིན། མི་གསུམ་ཡོད་རེད། ད་ང་རང་ཚོ་རེ་བ་འདི། ཨ་ནི་སྐྱེ་བ་ཕྱི་མ་ཡིན་པ་ཡིན་ན་ཡང་ཨ་ནི་མི་ལུས་བཟང་པོ་ཞིག་ཐོབ་ན་བསམ་པའི་བསམ་བློ་ཚང་མ་ལ་ཡོད་བསྡད་པ་རེད། རེད་བ། ད་མིའི་མི་ལུས་བཟང་པོ་ཐོབ་དགོས་ཀྱི་ཡོད་པ་ཡིན་ན། ཚེ་འདི་ལ་མིའི་མི་ལུས་བཟང་པོ་ཐོབ་པའི་རྒྱུ་སྒྲུབ་དགོས་རེད་མ་གཏོགས་རྒྱུ་མ་བསྒྲུབ་པ་འབྲས་བུ་ཡོང་ཡ་ཁོ་ར་ཡོད་མ་རེད་བ། རེད་བ། འོ་དེ་འདྲས་ཅིག་རེད། མཁྱེན་སོང་ངས། དེ་ཡོད་དུས་ང་རང་ཚོ་ཡང་མ་མཐའ་མ་ཨ་ནི་སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཐོབ་པའི་ཆེད་དུ་ཡིན་བསམ་བློ་བཏང་པ་ཡིན་ན་ཡང་རེད། སྐྱེ་བ་ཕྱི་མ་ང་ངན་སོང་གསུམ་གྱི་སྡུག་བསྔལ་ལས་ཐར་པའི་ཆེད་དུ་ཡིན་ཟེར་བའི་བསམ་བློ་ག་རེ་བཏང་པ་ཡིན་ན་ཁྱད་པར་ཡོད་མ་རེད། རེད་བ། མདོར་ན་ཨ་ནི་སྐྱེས་བུ་ཆུང་ངུའི་ཉམས་ལེན་དེ་ཆགས་བསྡད་ཡོད་རེད། མཁྱེན་སོང་ངས། སྐྱེས་བུ་ཆུང་ངུའི་ཉམས་ལེན་གསུངས་ཡོང་དུས་ད་ང་ཚོ་བློ་ལྡོག་རྣམ་བཞི་མཁྱེན་གྱི་རེད་བ། རྣམ་པ་ཚོ་བློ་ལྡོག་རྣམ་བཞི་གསུང་གི་རེད། རེད་བ། Four reminder གསུང་གི་འདུག་བ། བློ་ལྡོག་རྣམ་བཞི་གསུང་ཡས་འདི་ང་རང་ཚོ་ད་དལ་འབྱོར་རྙེད་དཀའ་བ་དང་འཆི་བ་མི་རྟག་པ་གཉིས་པོ་འདི་ཨ་ནི་ང་རང་ཚོ་སྐྱེས་བུ་ཆུང་ངུའི་ལམ་ལ་བསམ་བློ་བཏང་ཡས་རེད། རེད་བ། དལ་འབྱོར་རྙེད་དཀའ་བ་བསམ་པ། འཆི་བ་མི་རྟག་པ་བསམ་བློ། འདི་གཉིས་ལ་བརྟེན་ནས་ཨ་ནི་ང་རང་ཚོ་སྐྱེས་བུ་ཆུང་ངུའི་གི་ད་ལམ་ལ་ཉམས་ལེན་གནང་གི་ཡོད་ས་རེད། རེད་བ། དེ་ནས་གསུམ་པ་དང་བཞི་པ་ལས་རྒྱུ་འབྲས་དང་འཁོར་བའི་ཉེས་དམིགས་བསམ་བློ་བཏང་ཡོང་དུས་ཨ་ནི་སྐྱེས་བུ་འབྲིང་གི་ལམ་ལ་བསམ་བློ་འཁོར་དགོས་ཡོད་ས་རེད། ད་སྐྱེས་བུ་འབྲིང་གི་ལམ་ལ་བསམ་བློ་འཁོར་གསུང་ཡས་དེ་ང་ཆོས་སྒྲུབ་པའི་དེ་ཨ་ནི་འཁོར་བའི་སྡུག་བསྔལ་ལས་ཨ་ནི་གཏན་དུ་ཐར་ཡས་ཀྱི་ཆེད་དུ་ཡིན་བསམ་པའི་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་སྐྱེས་བུ་འབྲིང་གི་ལམ་རེད། མཁྱེན་སོང་ངས། ད་དེ་ལས་ཏོག་ཙམ་ཡག་ག་ཕྱིན་པ་ཡིན་ན་སྐྱེས་བུ་འབྲིང་གི་ལམ། ད་ངས་ཆོས་སྒྲུབ་པའི་འདི་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཡིན་བསམ་པ་ཡིན་ན་ད་རྩེ་གྲ་འདི་རེད་ད། འོ་འདི་གསུམ་གྱི་བསམ་བློ་འཁོར་མ་ཐུབ་པ་ཡིན་པ་ཡིན་ན། འདི་གསུམ་པོ་གང་རུང་གི་བསམ་བློ་འཁོར་མ་ཐུབ་པ་ཡིན་པ་ཡིན་ན་ང་ཚོ་ཆོས་འདི་ཆོས་ལ་ཕྱིན་ཡོད་མ་རེད། དོན་དག་རྡོག་རྡོག་འདི་རེད་ད། ཨ་ནི་ང་ཚོ་ག་ཚོད་མ་ཎི་བགྲངས་པ་ཡིན་ན། ག་ཚོད་ལག་པ་གི་སེན་མོ་ཟད་ཟད་བར་དུ་མ་ཎི་བགྲངས་པ་ཡིན་ན་ཡང་རེད། རེད་བ། སྔོན་མ་བཤད་སྲོལ་འདུག་བ། གང་ཡིན་ཟེར་ན། ད་ཅིག་སྔགས་བགྲངས་ནས་སྔགས་བགྲངས་བགྲངས་བགྲངས་སེན་མོ་ཁོ་ར་ཟད། མཛུབ་གུ་ཁོ་ར་བ་དེ་མཁྲེགས་པོ་ཞེ་པོ་ཆགས་བསྡད་ཡོད་ས་རེད་བ། ཨ་ནི་བླ་མ་ཅིག་གིས་ད་ཁྱེད་རང་སེན་མོ་ནི་ཟད་ཤག་ལ་ཉོན་མོངས་ཟད་མི་འདུག་ཟེར་ནས་རེད་བ། མཚམས་མཚམས་ལ་ང་རང་ཚོ་ལ་འདི་འདྲ་ཡོང་མི་སྲིད་པ་མ་རེད། རེད་བ། ཆོས་འདི་ཨ་ནི་ཁོ་གི་གང་ཡིན་ཟེར་ན་མ་ཎི་འབུམ་40 50་བསགས་ཤག་བཛྲ་གུ་རུ་འབུམ་40 50་བསགས་ཤག་ཟེར་ནས་བསགས་ཡ་རང་ལ་བསམ་བློ་འཁོར་བསྡད་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་ཨ་ནི་ཅིག་སྔགས་བགྲངས་པ་འདི་གོ་མི་ཆོད་པ། རེད་བ། སྔགས་ལབ་ཡས་དེ་མན་ཏྲ་གསུང་གི་ཡོད་རེད། མན་ཏྲ་གསུང་ཡས་དེ་མན་ལབ་མཁན་དེ་ཧིན་དི་སྐད་ཡིན་ན་རེད། ནེ་པ་ལི་སྐད་ཡིན་ན་སེམས་ལ་ལབ་ཀྱི་ཡོད་རེད། ཏྲ་ལབ་མཁན་དེ་སྐྱོབ་པ། སེམས་སྡུག་བསྔལ་ལས་སྐྱོབ་པའི་གི་ཆེད་དུ་སྔགས་བགྲང་གི་ཡོད་རེད། ཨ་ནི་སེམས་སྡུག་བསྔལ་ལས་སྐྱོབ་པའི་གི་ད་ཕར་ལོག་ནས་ནི་ང་རྒྱལ་སྐྱེས་པ་ཡིན་པ་ཡིན་ན། ད་དེ་ནི་ང་རང་ཚོ་མ་འགྲིག་པ་རེད་བ། ད་ཆོས་འདི་སྨན་འདི་དུག་ཏུ་གྱུར་ན་ཨ་ནི་སྨན་ཟ་མ་ཟ་འགྲིག་ཡོད་མ་རེད་བ། འདི་ང་རང་ཚོ་གནད་འགག་ཆེན་པོ་ཅིག་རེད་ཤག་རེད་བ། ང་རང་ཚོ་ལ་མང་ཆེ་བ་འདི་ཡོང་གི་འདུག་བ། ངས་གཅིག་གཅིག་བསགས་ཡིན། གྲངས་ཀ་འདི་ག་བསགས་ཡིན། གྲངས་ཀ་འདི་ག་བསགས་ཡིན་མ་གཏོགས་ང་འདི་ག་བསགས་ནི་ང་ལ་སེམས་ལ་འདི་འདྲས་ཤིག་ཕན་སོང་ཟེར་ནི་ང་རང་ཚོ་ཕལ་ཆེར་བླ་མ་ལ་འདི་འདྲས་ཞུ་མྱོང་མྱོང་ཡོད་མ་རེད་ལབ་ན་ད་འགྲིག་གི་མ་རེད་དེ། ཉུང་ཉུང་ཞེ་པོ་རེད་འདུག་བ། རེད་བ། ང་མཚམས་བསྡད་ནས་ང་སེམས་འདི་འདྲས་སུ་འགྱུར་བ་བྱུང་སོང་ཟེར་ནས་བླ་མ་ལ་ཞུ་ཐུབ་པ་ཡིན་ན་ད་འདི་སྒྲུབ་པའི་མཆོད་པ་ཡིན་ས་རེད་བ། ངས་ང་མཚམས་བསྡད་པ་ཡིན། ཨ་ནི་མ་ཎི་འབུམ་40་བསགས་ཡིན་ཟེར་ནས་བླ་མ་ལ་ཞུས་པ་ཡིན་ན་ཡག་པོ་རེད་གསུང་གི་རེད་མ་གཏོགས། ཨ་ནི་སོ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 ་གིས་བརྟག་དཔྱད་བྱས་ཡོང་དུས་མ་ཎི་འབུམ་40་བསགས་ནས་སེམས་ལ་འགྱུར་བ་ཕྱིན་འདུག་མི་འདུག་རེད་བ། ཨ་ནི་གཞན་དག་མི་འབུམ་20་བསགས་མཁན་དེ་ང་ད་མཉམ་དུ་མཚམས་བསྡད་པ་རེད་དེ་འབུམ་20་མ་གཏོགས་བསགས་ཐུབ་མི་འདུག་ཟེར་ནས་ལབ་ཡོང་དུས་སེམས་ནང་ལ་ཨོ་ད་ཁོ་ད་40་མ་གཏོགས་བསགས་ཐུབ་མི་འདུག་ཟེར་ན་ཨ་ནི་ང་རྒྱལ་འགྲན་སེམས་ང་རྒྱལ་སྐྱེ་འགྲོ་སྐྱེ་འགྲོ་བྱེད་ཀྱི་འདུག་བ། རེད་མ་རེད། དེ་ཡིན་དུས་ང་རང་ཚོ་ག་རེ་གནང་པ་ཡིན་པ་ཡིན་ན་ཡང་སེམས་ནང་ལ་ཕན་གྱི་འདུག་མི་འདུག་རེད་བ། སེམས་ནང་ལ་ཕན་གྱི་མི་འདུག་ན་དེ་གནས་སྐབས་བཞག་ཡ་རེད། རེད་བ། ང་རང་ཚོ་གི་གཟུགས་པོ་གི་ན་ཚ་ཡིན་པ་ཡིན་ན་ཡང་མགོ་ན་ཡ་ན་ཚ་གཅིག་པ་གཅིག་རྐྱང་ཡིན་པ་ཡིན་ན་སྨན་མ་འདྲ་བ་འདྲ་མི་འདྲ་འདུག་བ། རེད་བ། སྨན་གཅིག་ཟ་ནས་ཕན་གྱི་མི་འདུག་ན་སྨན་གཞན་དག་དེ་ཟ་རྒྱུ་རེད་མ་གཏོགས་སྨན་ད་ག་རང་ལ་ཨུ་ཚུགས་རྒྱག་གི་ཡོད་མ་རེད། འདི་རྒྱག་གི་ཡོད་མ་རེད་བ། ང་རང་ཚོ་བོད་སྨན་བསྟེན་མཁན་རྣམ་པ་ཚོ་ད་བོད་པའི་གི་ཨེམ་ཆི་མང་པོ་ཞེ་པོ་ཡོད་རེད་རེད་བ། ཨོ་འདི་ཨེམ་ཆི་འདི་དཔེ་ཡག་པོ་འདུག་ཟེར་ན་ཨེམ་ཆི་ཡག་པོ་ཡོད་མེད་ཇི་ལྟར་ནི་མེད་ཨེམ་ཆི་གི་ཀུན་སློང་ལ་ཡ་རག་ལས་ཀྱི་རེད་གསུང་གི་ཡོད་རེད་དེ། གཙོ་བོ་འདི་སྨན་སྤྲད་སྟངས་དང་ཕར་ཕྱོགས་ཀྱི་སྐད་ཆ་བཤད་སྟངས་དེ་ཚོ་ལ་ཁྱད་པར་དཔེ་ཡོང་གི་ཡོད་ས་རེད་བ། རེད་བ། ཨ་ནི་ཨོ་འདི་ཨེམ་ཆི་འདི་གིས་ཕན་མ་སོང་རེད་བ། ཨ་ནི་གཞན་དག་ཨེམ་ཆི་བསྟེན། ཨོ་འདི་སྨན་འདི་ཕན་སོང་ཟེར་ནས་གསུང་གི་འདུག་བ། རེད། ཨུ་ཚུགས་རང་བརྒྱབ་ནས་ཞུ་གི་མི་འདུག་བ། ཨོ་དེ་ཡོད་དེ། ཨ་ནི་ཆོས་བསྒྲུབས་ནས་སེམས་ལ་ཕན་གྱི་འདུག་མི་འདུག་རེད་བ། ཕན་གྱི་འདུག་ན་ད་ག་རང་མུ་མཐུད་ནས་སྨན་འདི་མཆོད། རེད་བ། ཕན་གྱི་མི་འདུག་ན་ཨུ་ཚུགས་མ་བརྒྱབ་པ་བྱས་གཞན་དག་ཐབས་ལམ་ག་རེ་འདུག་དེ་མ་ཡིན་གྱི་ང་ལ་སེམས་ལ་ཕན་པའི་ཆོས་ག་རེ་སྒྲུབ་ཐུབ་ས་རེད། རེད་བ། མཐོ་ས་ནས་བསམ་བློ་བཏང་ན་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་རེད་དེ། ཨ་ནི་ཁ་ཐུག་གི་ཉིན་རེ་ཉིན་རེ་གི་ཨ་ནི་སེམས་མ་སྐྱིད་པ་ཡོང་ཡ་དང་སེམས་ལ་དཀའ་ངལ་དེ་འདྲ་འཕྲད་པའི་སྐབས་ལ་དཀའ་ངལ་མེད་པ་བཟོ་ཡ་གི་ཆེད་དུ་ཡང་ལམ་སྟོན་ཞུ་ཡ་དང་དཔེ་ཆ་དེ་འདྲ་ཀློག་ནས་ཡང་ཏོག་བསམ་བློ་བཏང་རེད་བ། རྒྱལ་བ་རིན་པོ་ཆེའི་གསུང་ཆོས་དེ་འདྲ་ཉན་ནས་སེམས་ནང་ལ་ཞི་བདེ་ག་ཚོད་ཐོབ་ཀྱི་འདུག་རེད་བ། མི་གཞན་དག་ལ་ཕན་ཐོགས་བྱས་ནས་སེམས་ནང་ལ་སྐྱིད་པ་ར་ཡོང་གི་འདུག་བས། དཀོན་མཆོག་ལ་མཆོད་པ་ཕུལ་ནས་སེམས་ལ་སྐྱིད་པ། ཐབས་ཤེས་འདྲ་མིན་སྣ་ཚོགས་ཀྱི་ཐོག་ནས་ཨ་ནི་ང་རང་ཚོ་སེམས་ལ་ཞི་བདེ་བསྐྲུན་དགོས་རེད་མ་གཏོགས། ཨ་ནི་ང་རང་ཚོ་ཅིག་སྔགས་ཅིག་འབུམ་ཕྲག་མང་པོ་བསགས་ཡིན་ཟེར་ནས་འདི་བྱས་བསྡད་པ་ཡིན་པ་ཡིན་ན། ཨ་ནི་ཉེན་ཁ་ད་ཉེན་ཁ་ཞུ་དགོས་རེད་ད། བྱང་ཆུབ་ཀྱི་སེམས་ཀྱི་ད་ག་ཚོད་མ་བྱུང་བ་ཡིན་ནའི་སྐྱེ་བ་ཕྱི་མའི་གི་ཆེད་དུ་ཡིན་ཟེར་ནས་བསམ་བློ་འཁོར་མ་ཐུབ་ན། ཨ་ནི་ང་རང་ཚོ་ད་ཆོས་འདི་ཆོས་སུ་སོང་ཡོད་མ་རེད། ཆོས་འདི་ཆོས་སུ་མ་སོང་པ་ཡིན་པ་ཡིན་ན་སྐྱེ་བ་ཕྱི་མ་སོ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 ་འབུད་རྒྱག་བཏང་པ་རེད་ད། འོ་འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་ན། དེ་ཡོད་དུས་ཨ་ནི་ང་རང་ཚོ་གཙོ་བོ་དེ་དེ་འདྲས་ཅིག་ད་ང་རང་ཚོ་ཕྲན་བུ་ཕྲན་བུ་ཤེས་པ་དེ་ཨ་ནི་བླ་མ་ཆོས་ཀྱི་རྒྱལ་བ་སྲས་དང་བཅས་པའི་གི་ད་བྱིན་གྱིས་བརླབས་པ་ལ་བརྟེན་ནས་བྱུང་བ་རེད། དེ་ཡིན་ཙང་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ལ་ནི་སྙིང་ཐག་པ་ནས་ཨ་ནི་སྒོ་གསུམ་གུས་པའི་ཐོག་ནས་ཕྱག་འཚལ་གྱི་ཡིན། ཁྱེད་རང་གི་བྱིན་རླབས་དེ་ཉིད་ང་ལ་འཇུག་པར་ཤོག་ཟེར་ནས་འོ་དེ་འདྲས་ཅིག་མོས་པ་ཅིག་གནང་ཤོག་ཡ་ད་མཎྜལ། ང་རང་ཚོ་མཎྜལ་ཕུལ་ཡ་དེ་ཁོ་བདག་གཞན་ལུས་ངག་ཡིད་གསུམ་ག་རེ་ཡིན་ན་ཡང་བླ་མ་དཀོན་མཆོག་གསུམ་ལ་ཕུལ་གྱི་ཡིན་བསམ་པའི་བསམ་བློ་དེ་རེད་འདུག་བ། དེ་ཡོད་དུས་འཛམ་བུ་གླིང་འདི་ལ་ད་ཅིག་ཡིད་དུ་འོང་བའི་མེ་ཏོག་དང་ཤིང་ཏོག་དང་ཆུ་དང་རི་དང་ནགས་ཚལ་དང་ད་མང་པོ་ཞེ་པོ་ཡོད་རེད་བ། དེ་ཚོ་ཚང་མ་བློ་ཡི་ལམ་ནས་ཕུལ། མདོར་ན་འདས་པ་བསགས་བཞིན་པའི་དགེ་བ། ད་ལྟ་བ་བསགས་དང་བསགས་བཞིན་པའི་དགེ་བ། མ་འོངས་པ་བསགས་འགྱུར་གྱི་དགེ་བ། རང་གཞན་གཉིས་ཀྱི་དགེ་བ་ཚང་མ་བློ་ཡི་ལམ་ནས་བླ་མ་ཡི་དམ་དཀོན་མཆོག་གསུམ་ལ་ཕུལ་གྱི་ཡིན་བསམ་པའི་བསམ་བློ་དེ། མདོར་ན་ང་རང་ལུས་ངག་ཡིད་གསུམ་ཚང་མ་ཕུལ་གྱི་ཡིན་བསམ་པའི་ད་བསམ་བློ་གོམས་འདྲིས་ཡོང་ཡ་གི་ཆེད་དུ་དེ་འདྲས་ཅིག་དགོངས་པ་བཞེས་ན། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བ། ཆེ་ཆུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། ཡི་དམ་གུ་རུ་རཏྣ་མཎྜ་ལ་ཀ་ནི་ཡ་དཱ་ཡ་མི། འོ་ཡ་དེ་མཎྜལ་བྱས། ད་ང་ཚོ་སྐྱབས་འགྲོ་སེམས་བསྐྱེད། འདི་སྒང་དེ་ལ་ཁ་སང་ཕྱིན་སོང་ང་། བདག་ནི་མངོན་དུ་མ་བྱས་པར། མངོན་དུ་གྱུར་པ་ག་རེ་ཟ། མངོན་དུ་འགུམ་པར་འགྱུར་བ་མཆིས། རེད་བ། ཇི་ལྟར་འདི་ལས་ངེས་ག་རེ་ཟ། ཇི་ལྟར་འདི་ལས་ངེས་ཐར་བར། མྱུར་བའི་ཚུལ་གྱིས་བསྐྱབ་ཏུ་གསོལ་ཟེར་ནས་ང་རང་ཚོ་ད་ཅིག་སྡིག་པ་མ་ཤི་གོང་ནས་སྡིག་པ་བཤགས་སྡོམ་མ་བྱས་པ་ཡིན་པ་ཡིན་ན་འགྲིག་གི་མི་འདུག་དེ་ཡིན་ཙང་སྡིག་པའི་གི་འབྲས་བུ་དེ་སྡུག་བསྔལ་རེད། དེ་སྡུག་བསྔལ་ངས་སྡུག་བསྔལ་ཞེ་པོ་མྱང་དགོས་རེད། དེ་ཡིན་ཙང་སྡུག་བསྔལ་ལས་ཐར་བའི་ཆེད་དུ་ང་སྡིག་པ་བཤགས་སྡོམ་བྱེད་ཀྱི་ཡིན། སྡིག་པ་བཤགས་སྡོམ་བྱེད་པ་བླ་མ་ཆོས་ཀྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཁྱེད་རང་གིས་ཨ་ནི་ང་ལ་ཨ་ནི་ཅིག་བྱིན་གྱིས་བརླབ་རོགས་གནང་ཟེར་ནས་ང་རང་ཚོ་ཅིག་ཤོ་ལོ་ཀ་32པ་ནང་ལ་ཁ་སང་ང་ཚོ་འགྲེལ་བཤད་རོབ་ཞུས་ཡོད་པ། འོ་དེ་ནང་བཞིན་ང་རང་ཚོ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། གསུང་ཡ་གསུང་ཡོང་དུས་ཨ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རྣམ་པ་གསུམ་ལ་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ངས་ཁྱེད་རང་ལ་སྐྱབས་སུ་མཆི་གི་ཡིན་ཟེར་གྱི་སེམས་གཏིང་ནས་སྐྱེ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་སེམས་གཏིང་ནས་མུ་མཐུད་ནས་ད་ང་དང་ང་ཚོ་རོ་ལ་ཁག་པོ་ཞེ་དྲག་རེད་དེ། ཅིག་སྐར་ཆ་གཅིག་སྐྱེ་ཐུབ་པ་ཡིན་པ་ཡིན་ན་ཡང་ང་རང་ཚོ་སྐྱབས་འགྲོ་རྣམ་པར་དག་པ་ཅིག་སྐྱེ་ཡ་ལ་ཕན་ཐོགས་ཡོང་གི་ཡོད་ས་རེད། རེད་བ། དེ་ནས་བདག་གིས་སྦྱིན་སོགས་བགྱིས་པའི་ཚོགས། ད་སྐྱབས་འགྲོ་རྣམ་པར་དག་པ་ཞིག་སྐྱེ་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་ནང་པའི་གྲལ་ནང་ལ་ཚུད་པ་རེད། རེད་བ། མེད་ན་ང་ཚོ་མི་གྲལ་ནས་ཕུད། ནང་པའི་གྲལ་ནས་ཕུད། ཨ་ནི་འགྲོ་ས་མེད་པ་ལྷག་བསྡད་ཀྱི་རེད། དེ་ནས་རེད་བ། ང་ཚོ་ཤེས་ཀྱི་ཡོད་པ། གཟབ་གཟབ་བྱེད་མ་གཏོགས་ཁྱོད་མིའི་གྲལ་ནས་ཕུད་འགྲོ་གི་རེད་ལབ་དེ་ཞེད་སྣང་ཞེ་པོ་བྱེད་ཀྱི་འདུག་བ། རེད་བ། ཚེ་འདི་གི་དོན་དག་ལ་རེད་ད། ནང་པའི་གྲལ་ནས་ཕུད་ན་ད་དེ་བས་ཀྱང་ཞེད་སྣང་བྱེད་དགོས་རེད་བ་ད། ང་རང་ཚོ་གི་ཡོང་ཡ་དེ་ད་ག་རེད། ཚེ་འདི་གི་གཏམ་དང་སྙན་གྲགས་དེ་ལ་བསམ་བློ་ཤུགས་ཆེན་པོ་ཅིག་ཡོད་པ་བྱས། དེ་ཡོང་གི་ཁྱོད་མི་གྲལ་ནས་ཕུད་འགྲོ་གི་རེད། ཨ་ནི་ཚར་རེད་ཟེར་ནས་ལབ་ཡོང་དུས་དངངས་སྐྲག་ར་བྱས་ནས་ཨ་ནི་སྤྱོད་པ་ཡིན་ན་ཡ་རེད། སྐད་ཆ་བཤད་སྟངས་དེ་ཡག་ཐོག་ཁོ་བོ་བྱས་དེ་འདྲ་ཡོང་བསྡད་ཀྱི་འདུག་བ། ད་ང་རང་ཚོ་དེ་ལས་ཀྱང་ལྷག་པ་མི་གྲལ་ནས་ཕུད་ན་ཡ་རེད། མ་ཕུད་ན་ཡ་རེད། ཉིན་རེ་ཉིན་རེ་གི་སོ་སོ་གི་བསམ་བློ་འཁྱེར་སྟངས་དེ་ཡག་པོ་ཡོད་པ་ཡིན་ན་གལ་ཡོད་མ་རེད་བ། ད་གལ་ཆེ་ཤོས་དེ་ནང་པའི་གྲལ་ནས་མ་ཕུད་པ་དང་རེད་བ། ཆོས་ཀྱི་གྲལ་ནས་མ་ཕུད་པ་བྱུང་ན་འདི་ཡག་ཤོས་དེ་ཡིན་ས་རེད་བ། རེད་བ། འདི་ཡིན་དུས་ཨ་ནི་ཚེ་འདི་གི་ད་འདོད་ཡོན་ལ་ག་རེ་ཟེར། གཏམ་སྙན་གྲགས་ལ་མི་ཆགས་པ་ཆགས་འགྲོ་དགོས་ས་རེད། འོ་འདི་བྱས། ད་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུང་ཡས་དེ་སེམས་བསྐྱེད་དེ་རེད་བ། ད་ང་ནང་པའི་གྲལ་ནང་ལ་ཚུད་པ་དང་ཨ་ནི་དཀོན་མཆོག་གསུམ་ལ། དཀོན་མཆོག་གསུམ་གྱི་སྐྱབས་འོག་ཏུ་ཚུད་པར་ཤོག་ཟེར་ནས་གསུང་ཡས་དེ་ག་རེ་དོན་དག་རེད་ལབ་པ་ཡིན་པ་ཡིན་ན། ཨ་ནི་སངས་རྒྱས་དཀོན་མཆོག་འདི་ང་རང་ཚོ་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ད་ལམ་ཁ་སྟོན་མཁན་སྐྱབས་སྟོན་པ་པོ་རེད་ཤག་ཁྱེད་རང་གིས་གསུངས་བཞག་པའི་གི་ཆོས་འདི་ཨ་ནི་ད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་སྨན་ངོ་མ་འདི་རེད་ཤག་ཨ་ནི་ཁྱེད་རང་གིས་ཆོས་ཉམས་ལེན་བྱས་པ་ལ་བརྟེན་ནས་ཨ་ནི་ད་སོ་སོ་སུ་གི་རྒྱུད་ལ་ད་ཅིག་བདེན་པ་བཞི་གི་ནང་ནས་འགོག་བདེན་དང་ལམ་བདེན་ག་རེ་སྐྱོད་པ་ཡིན་ན་ཡང་ཨ་ནི་དགེ་འདུན་དཀོན་མཆོག་སྐྱབས་སྒྲུབ་པའི་ཟླ་གྲོགས་ཞུ་ན་ཡང་རེད། ཆོས་སྒྲུབ་པའི་ཟླ་གྲོགས། ད་ང་རང་ཚོ་ཚང་མ་ག་རེ་ཆོས་སྒྲུབ་པའི་ཟླ་གྲོགས་རེད། རེད་བ། ཆོས་ཀྱི་གྲོགས་པོ་རེད། ང་ཚོ་ལྟུང་བཤགས་ནང་ལ་ཡོད་པ། གྲོགས་ཚངས་པར་མཚུངས་པར་སྤྱོད་པ་གསུང་ཡས་དེ། གྲོགས་ལབ་མཁན་དེ་ཆོས་གྲོགས་གསུང་གི་རེད། ཚངས་པར་མཚུངས་པར་སྤྱོད་པ་གསུང་ཡས་དེ་ཚངས་པ་ལབ་མཁན་དེ་ཐར་པ་གསུང་གི་རེད། རེད་བ། མཚུངས་པར་སྤྱོད་པ་གསུང་ཡས་དེ་ཐར་པ་ཐོབ་པའི་གི་ཆེད་དུ་ཨ་ནི་ཅིག་ཆོས་སྒྲུབ་མཁན་གཅིག་པ་ཡིན་གསུང་གི་རེད་བ། གྲོགས་ཚངས་པར་མཚུངས་པར་སྤྱོད་པ་གསུང་ཡས་དེ། དེ་ཡོད་དེ་ང་ཚོ་ངས་ག་དུས་ཡིན་ན་ཆོས་གྲོགས་ནང་ཕན་ཚུན་ཁ་བཏང་ཡས་དང་། རེད་བ། ཨ་ནི་ཆོས་གྲོགས་ནང་ཕན་ཚུན་ཨ་ནི་རྒྱབ་བཤད་རྒྱག་ཡས་དང་། ཆོས་གྲོགས་ནང་ཕན་ཚུན་རྣམ་འགྱུར་སྟོན་ཡས་དེ་འདྲ་ཁྱོན་ནས་གནང་རྒྱུ་ཡོད་ས་མ་རེད། རེད་བ། རྣམ་འགྱུར་སྟོན་ན་ཨ་ནི་ནང་གི་དགྲ། དངོས་གནས་ཁོང་ཁྲོ་དེ་ཚོ་ལ་རྣམ་འགྱུར་ཅིག་སྟོན་དང་། རེད་བ། ཨ་ནི་ཞེ་སྡང་ལ་རྣམ་འགྱུར་ཅིག་སྟོན་དང་། ཕྲག་དོག་ལ་རྣམ་འགྱུར་ཅིག་སྟོན་དང་། འདི་ང་རང་ཚོ་ཁག་པོ་རེད། རེད་བ། ཞེ་སྡང་དང་ཁོང་ཁྲོ་དང་འདི་ཚོ་ལ་བྱམས་པོ་བྱས་ནས་བཞག་བཞག་ཡོད་རེད། ད་དུང་རེད་བ། བྱམས་པོ་བྱས་ཁ་ལག་ར་སྤྲད། རེད་བ། ཨ་ནི་ཁོ་གཅིག་ཡར་ལངས་ཡོང་དུས་ཨོ་ད་ཁྱོད་ལངས་ཤོག་ད་ང་མཉམ་དུ་ཡོད་ད་ཟེར་ནས་རེད་བ། ཨོ་དེ་འདྲས་ཅིག་འདུག་བ་ང་ཚོ་ལ། ང་ཚོ་ཕྱི་གི་གྲོགས་པོ་དེ་ཚོ་ལ་སེམས་ཅན་དེ་ཚོ་ལ་ཨ་ནི་ང་ཚོ་ག་རེ་ཞུ་དགོས་རེད། རྣམ་འགྱུར་སྟོན་ཡ་ཡོད་མ་རེད། རེད་བ། ལྷག་པར་དུ་ཆོས་གྲོགས་དེ་ཚོ་ལ་དེ་བས་ཀྱང་རྣམ་འགྱུར་སྟོན་ཡ་ཡོད་མ་རེད། སྡིག་པའི་གྲོགས་པོ་ལབ་མཁན་དེ་ལས་སླ་པོ་རེད་གསུངས་རེད། དགེ་བའི་གྲོགས་པོ་ལབ་མཁན་དེ་དཔེ་ཁག་པོ་ཡོད་རེད་གསུངས་རེད། སངས་རྒྱས་བཅོམ་ལྡན་འདས་རང་གིས་སྡིག་པའི་གྲོགས་པོ་རྟག་ཏུ་སྤང་བྱ་ཞིང་། འདི་འདུག་བ། སྡིག་པའི་གྲོགས་པོ་རྟག་ཏུ་སྤང་བྱ་ཞིང་། དགེ་བའི་གྲོགས་པོ་བདག་ལ་བསྟེན་པར་བྱ་གསུངས་ཡོད་རེད། མཁྱེན་སོང་ངས། སྡིག་པའི་གྲོགས་པོ་རྟག་ཏུ་སྤང་བྱ་ཞིང་། དགེ་བའི་གྲོགས་པོ་བདག་ལ་བསྟེན་པར་བྱ་གསུངས་ཡོད་འདུག་བ། འོ་འདི་རེད། དེ་ཡོད་དུས་ང་ཚོ་བྱང་ཆུབ་ཀྱི་སེམས་བསྐྱེད་པར་བྱེད་ཡིན། དེའི་ཕྱིར་དུ་ངས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ད་སྡིག་པ་བཤགས་པའི་ལེའུ་ཉམས་ལེན་བྱེད་ཀྱི་ཡོད། ཨ་ནི་ངས་ཐོས་པ་བྱེད་ཀྱི་ཡིན། བསམ་བློ་བཏང་གི་ཡིན། གང་ཐུབ་ཅི་ཐུབ་སྒོམ་ཉམས་ལེན་བྱེད་ཀྱི་ཡིན་བསམ་པའི་སེམས་ནང་ལ་ཐོས་པ་བསམ་པ་སྒོམ་པའི་གི་བག་ཆགས་དེ་ཡག་པོ་བཞག་ཐུབ་སོང་ཟེར་ནས་སེམས་ནང་ལ་དགའ་བའི་རྗེས་སུ་ཡི་རང་གནང་། ཨ་ནི་ཕན་ཚུན་ཆོས་གྲོགས་ནང་ཕན་ཚུན་ཨ་ནི་རྗེས་སུ་ཡི་རང་གནང་། སོ་སོ་སོ་སོའི་དགའ་བ་སྒོམ། ཨ་ཙི་འགྲིག་སོང་བསམ་པའི་རེད་བ། ང་རང་ཚོ་དངུལ་ཁང་ནང་ལ་དངུལ་ཏོག་ཙམ་མང་རུ་འགྲོ་ཡོང་དུས་ཨོ་ད་ཡང་ཏོག་བསགས་ཐུབ་སོང་ད། ད་འཁྱམ་འཁྱམ་འགྲོ་ན་ཡང་ད་དཔེ་ཅིག་འགྲིག་ས་རེད་བསམ་པའི་བསམ་བློ་འབྱུང་གི་རེད་བ། དེ་ནང་བཞིན་ང་རང་ཚོ་ཆོས་ཏོག་ཙམ་སྒྲུབ་ཐུབ་པ་ཡིན་པ་ཡིན་ན་ཉིན་མོ་ཁ་ལག་ཟ་དུས་ཞིམ་པོ་ཡོང་གི་འདུག་བ། རྒྱག་རེས་རྒྱག་ཡར་ཁ་བཏང་མར་ཁ་བཏང་བྱས་ནས་ཁ་ལག་ཟ་བ་ཡིན་ན་བྲོ་བ་ཡང་མི་འདུག་སྐད་ཆ་ད་ང་རང་ཉིད་ཉམས་མྱོང་གི་སྐད་ཆ་རེད། རེད་བ། མཚམས་མཚམས་ལ་འདི་འདྲའི་འཛོམས་པའི་སྐབས་ལ་ནི་སྐད་ཆ་ཆེ་ལ་མེད་ལ་བཤད། ཨ་ནི་ཁ་ལག་ཟ་ག་འགྲོ་ལབ་དུས་ཁ་ལག་ཟ་རན་འདུག་ཨེ་འདྲའི་བསམ་བློ་བཏང་པའི་དབང་དུ་བཏང་པ་ཡིན་ན། ཨོ་ད་དཀོན་མཆོག་གསུམ་ཁ་བཏང་བཏང་བཏང་ད་ཁ་ལག་ད་གང་འདྲ་སེམས་ནང་ལ་མ་སྐྱིད་པ་ཞིག་ཡོང་བསྡད་ཀྱི་འདུག་རེད་བ། དེ་མ་བདེ་བ་ཡོང་གི་འདུག་རེད་བ། འདི་ག་རེ་རེད། ཨ་ནི་སྡུག་ག་བྱས་པ་ཡིན་ཙང་མ་སྐྱིད་པ་ཡོང་གི་ཡོད་པ། ད་དགེ་བ་ཅིག་སྒྲུབ། རེད་བ། རྣམ་པ་ཚོ་ཚོད་ལྟ་ཅིག་གནང་དང་རེད་བ། ཨ་ནི་ང་རང་ཚོ་ད་ལྟ་ཆུ་ཚོད་1་གི་འཛིན་གྲྭ་ཡིན་ནའི་རེད། གཅིག་དང་ཕྱེད་ཀ་ཡི་འཛིན་གྲྭ་དེ་ཚར་བའི་རྗེས་ལ་བསམ་བློ་ཅིག་བཏང་། ད་ཞེ་དྲག་ད་གོ་ད་གོ་མ་སོང་། ཡིན་ན་ཡང་ད་ཆུ་ཚོད་1་རིང་ལ་ཉན་རག་སོང་། སྐད་ཆ་ཡག་ག་རྐྱང་རྐྱང་རེད་ཤག་བསམ་པའི་བསམ་བློ་རེད་བ། ཨ་ནི་ཞོགས་ཇ་འཐུང་བ་ཡིན་ནའི་རེད། ཕྱི་ལོགས་ལ་གནམ་གཤིས་ནི་ཡག་ཐག་ཆོད་འདུག་ཨ་ནི་ཚིག་ཇ་འདི་འདྲའི་ཀོ་ཧྥི་འདི་འདྲའི་འཐུང་རེད་བ། ཨ་ནི་ལྟད་མོ་ཅིག་ལྟ་བསྡད་པ་ཡིན་ན་སེམས་པ་ལྷོད་ལྷོད་ཡོང་གི་འདུག་བ། རྒྱག་རེས་རྒྱག་ཕར་ཁ་བཏང་ཚུར་ཁ་གཏོང་གང་བྱས་ཤག་བ་ཡེ་ལ་གཅིག་གཅིག་བྱས་ཤག་ཨོ་རྣམ་རྟོག་ལ་ཉེ་འདི་མི་འདི་འདི་འདྲས་ཡོད་རེད་ཟེར་ནས་འདི་བྱས་ཕྱི་ལོགས་ལ་ཁ་ལག་ཟ་བསྡད་ན་ཞིམ་པོ་ཁྱོན་ཡོད་མ་རེད། རེད་བ། འདི་ང་རང་ཚོ་ལ་མ་ཡོང་བའི་ཐབས་ཤེས་བྱེད་དགོས་ཀྱི་འདུག་རེད་བ། མི་ག་རེ་བྱས་དང་མ་བྱས་ང་རང་ཚོ་ད་བྱི་དོར་བྱེད་ཡ་དུས་ཚོད་ཡོད་ས་མ་རེད། ད་བ་ལ་སླེབས་སླེབས་ཀྱི་རེད་བ། འདི་ཡོད་དེ་ཚང་མས་ཀྱི་འདི་འདྲས་ཀྱི་དགོངས་པ་བཞེས་ཤིག་གི་རེད་ལ་ད་ག་སེ་ངས་ད་དྲན་སྐུལ་ཞུས་པ་རེད། འོ་འདི་ད་སངས་རྒྱས་ཆོས་ཚོགས་མ་དེ་ཡིན་ད་ང་རང་ཚོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་ང་ཚོ་སྨོན་སེམས་རེད་བ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅེས་གསུངས་ཡོད་དེ་སྨོན་སེམས་ཡིན་པ། བྱང་ཆུབ་ཀྱི་སེམས་ལ་གཉིས་ཡོད་པ། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད། འགྲུབ་པར་ཤོག་ཅེས་གསུངས་ཡོད་དེ་སྨོན་སེམས་བྱས་རེད་བ། བྱང་ཆུབ་སྨོན་པའི་སེམས་ལས་ནི། འཁོར་ཚེ་འབྲས་བུ་ཆེ་ཆུང་ཡང་གསུང་གི་འདུག་བ། རེད་བ། འཁོར་ཚེ་འབྲས་བུ་ཆེ་ཆུང་ཡང་། ཨ་ནི་བྱང་ཆུབ་འཇུག་པ་ག་རེ་ཟ། ཨ་ནི་མང་པོ་ཞེ་པོ་ཡོང་གི་རེད་གསུང་གི་འདུག་བ། འོ་དེ་ཡོད་དུས་ང་རང་ཚོ་སྨོན་སེམས་སྐྱེ་དེ་དཔེ་གལ་ཆེན་པོ་རེད་ཤག་སྨོན་སེམས་ཅིག་སྐྱེ་ཐུབ་པ་ཡིན་པ་ཡིན་ན་ཨ་ནི་གཞི་ནས་ང་རང་ཚོ་མ་གི་ཁ་སང་ངས་ད་ག་ཉི་མ་རེ་རེ་ལ་ཤོ་ལོ་ཀ་རེ་རེ་ད་འགྲེལ་བཤད་རྒྱབ་འགྲེལ་བཤད་རྒྱབ་ལབ་དགོས་རེད། ད་མི་གཅིག་གཉིས་ལ་ང་དང་ང་ཚོ་རུ་མ་ཤེས་མཁན་ཚོར་ཕྲན་བུ་ཅིག་ཕན་གྱི་རེད་བསམ་ནས་ངས་ཤོ་ལོ་ཀ་རེ་རེ་ཚིག་འགྲེལ་བརྒྱབ་ནས་བཏང་གི་ཡོད་ད། རེད་བ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅིག་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་གི་ཕྱིར་དུ། ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་གསུང་གི་ཡོད་རེད་བ། ནུས་པ་དཔེ་ཆེན་པོ་རེད་བ་ད། འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་ཐུབ་ན་མ་ཐུབ་ན་སེམས་འདི་ཀུན་སློང་འཁྱེར་སྟངས་འདི་སྙིང་སྟོབས་ཞེ་པོ་རེད་འདུག་བ། འདི་སྐྱབས་མགོན་ཡིད་བཞིན་ནོར་བུ་གསུང་གི་འདུག་བ། ང་རང་ཚོ་དངོས་གནས་ནང་པའི་ཆོས་ལབ་མཁན་འདི་དངོས་གནས་སེམས་ནང་ལ་སྙིང་སྟོབས་སྐྱེ་སྤོབས་པ་སྐྱེ་རེད་བ། གཅིག་ག་བ་ག་ས་ནས་སྒོ་དང་སྒེའུ་ཁུང་ཕྱེ་ཡོད་མཁན་གྱི་ཆོས་ཅིག་རེད་ཤག་གསུང་གི་འདུག་བ། འདི་ད་ག་ད་སྨོན་ལམ་བརྒྱབ་པ་ཙམ་མ་ཡིན་པ། རེད་བ། སྐྱབས་མགོན་རིན་པོ་ཆེ་ཡིད་བཞིན་ནོར་བུ་གསུང་གི་འདུག་བ། སྨོན་ལམ་རྒྱག་ཡ་དེ་ཁོ་འགྲུབ་པའི་མེད་རྒྱུ་སྨོན་ལམ་དེ་མ་རེད་ད་གསུང་གི་འདུག་བ། འདི་སེམས་ལ་ཕན་སོང་དངོས་གནས། རེད་བ། མེད་ན་ང་ཚོ་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ལབ་ས་ཐག་རིང་པོ་ཞེ་པོ་འཁོར་ཡོང་གི་རེད་བ་ད། ད་སངས་རྒྱས་ལབ་མཁན་དེ་ལམ་སང་གནམ་ལ་ལྟ་གི་འདུག་ང་ཚོ་ཨ་ཙི་སངས་རྒྱས་ཀྱི་གོ་འཕང་ཐོབ་སོང་ལ་གནམ་ལ་ལྟ་གི་རེད་བ། རེད་མ་རེད། རྣམ་པ་ཚོ་ལྟ་གི་ཡོད་ནི་མེད་ནི་གང་ཤེས། ང་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅེས་མིག་དེ་ཡར་ལྟ་ཤོར་གི་འདུག་བ། ངོ་མ་བྱས་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་དང་མ་ཐོབ་དེ་སོ་སོ་གི་སེམས་ལ་རག་ལས་བསྡད་ཡོད་རེད་བ་ད། དེ་ཡོད་དེ་སྨོན་ལམ་རྒྱག་ཡ་དེ་འགྲུབ་པའི་མེད་རྒྱུ་གི་སྨོན་ལམ་མ་རེད། རེད་བ། འགྲུབ་པའི་ཡོད་རྒྱུ་གི་སྨོན་ལམ་རེད་གསུང་གི་འདུག་སྐྱབས་མགོན་ཡིད་བཞིན་ནོར་བུ་ཡིས། ག་འགྲུབ་པའི་ཡོད་རྒྱུའི་སྨོན་ལམ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་སྨོན་ལམ་འདི་བཏབ། སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་གི་ངས་ད་ཅིག་གོ་འཕང་ཅིག་ཐོབ་པར་ཤོག་ཟེར་ནས་སྨོན་ལམ་ཞིག་བརྒྱབ། དེ་ཡོང་ཡ་ལ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཟེར་ནས་རེད་བ། བྱས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཡིན་ཙང་རྒྱུ་དང་རྐྱེན་ཚང་ན་ཐོབ་པའི་ཡོད་པ་དེ་ཡིན་ཙང་སྨོན་ལམ་བརྒྱབ་པ་དེ་རྒྱབ་གོ་ཆོད་པ་རེད་གསུང་གི་འདུག་བ། ད་ད་ལྟ་འདི་ཞུས་ན་འགྲིག་གི་ཡོད་ན་མེད་ན་ང་མཚམས་མཚམས་ལ་འདི་འདྲ་དྲན་གྱི་ཡོད། རེད་བ། ང་ཚོ་ག་ཚོད་མ་བྱུང་པ་ཡིན་ན་ཡང་ནམ་རྒྱུན་ཞལ་འདོན་གནང་མཁན་དེ་ཚོ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་ནས་གསུང་གི་རེད་དེ། ང་རང་ཚོ་དེ་བཙན་བྱོལ་ནང་ལ་ཡོད་མཁན་བོད་པ་ཁྲི་ཁ་ཤས་ཅིག་ཡ་ཁྱོད་དང་ང་རྐྱང་རྐྱང་རྒྱག་རེས་རྒྱག་དེ་འདྲ་གང་འདྲ་དྲན་གྱི་ཡོད་ང་ནི། རེད་བ། ཕྲན་བུ་ཕྲན་བུ་ཁོ་སྤྱི་ཚོགས་ནང་ལ་ཅིག་ནོར་འཁྲུལ་ད་རྙོག་དྲ་མེད་པ་ཡོད་མ་རེད་དེ། ཁོ་རྙོག་དྲ་དེ་སང་ཡོད་པ་ཅིག་རྙོག་དྲ་རེད་མ་གཏོགས་རྙོག་དྲ་དེ་རྟག་པ་མ་རེད་བ། རེད་བ། རྒྱུ་ག་རེ་རེད་འདུག་རྐྱེན་ག་རེ་རེད་འདུག་འདི་འདྲས་ཀྱི་ཐོག་ནས་ཁོ་འགན་འཁྱེར་མཁན་དེ་ཚོ་གིས་འགན་འཁུར་ཡ་དེ་གནད་འགག་ཆེན་པོ་རེད་ཤག་མ་གཏོགས་འདི་མེད་ན་གྲགས་པ་གཅིག་སྦྱར་གཉིས་སྦྱར་གསུམ་སྦྱར་རྗེས་མ་འགྱུར་བ་ཁྱོན་ནས་བཏང་ཡ་མེད་རྒྱུ་གི་འདི་འདྲས་ཆགས་སྲིད་པ་རེད། རེད་བ། ང་རང་ཚོ་ཁ་ནང་ནས་སེམས་ཅན་ཐམས་ཅད་ལབ་ཀྱི་ཡོད་རེད་བ་ད། ཨ་ནི་ཁྲི་ཁ་ཤས་ཅིག་ད་དུང་འཆམ་པོ་ཡོང་གི་ཡོད་མ་རེད་བ། རེད་མ་རེད། འོ་འདི་ཡོད་དེ་འདི་ཚོ་ལ་ཏིག་བསམ་བློ་བཏང་དགོས་ཡོད་ས་རེད། རེད་བ། ད་མ་ཤི་བ་ནི་མི་ང་རང་ཚོ་ཡི་དེ་འདྲའི་ཞུས་ནི་མི་ལམ་སང་ཡོང་ཡ་ཡོད་མ་རེད། ཨ་ནི་ང་རང་ཚོའི་ངོས་ནས་བསམ་བློ་བཏང་ཡ་དེ་རེད་བ། གཞན་དག་ག་རེ་བྱས་དང་མ་བྱས་གནས་ཚུལ་ཁག་ཁག་རེད། དེ་འདྲའི་ཞིག་བྱུང་ན་བསམ་པའི་བསམ་བློ་དེ་འཁོར་ཐུབ་པ་ཙམ་གྱིས་ཡང་ག་ལ་གང་འཚམ་ཕན་ཐོགས་ཡོང་གི་ཡོད་ས་རེད། དེ་ཡོད་དེ་ང་རང་ཚོའི་ངོས་ནས་སོ་སོ་གི་ལམ་ཁ་དེ་སོ་སོ་གི་བཟོ་ཡ་དེ་གནད་འགག་ཅིག་རེད་ཤག་རེད་བ། དེ་མེད་ན་མི་གཞན་དག་སོ་སོ་འགྲོ་ཡ་སྐྱེ་བ་ཕྱི་མ་འགྲོ་ཡ་ལམ་ཁ་དེ་མི་གཞན་དག་གིས་རྩ་བ་ཉིད་ནས་བཟོ་གི་མ་རེད། འདི་ང་རང་ཚོ་དགོངས་པ་ཅིག་བཞེས་གནང་དང་། དེ་ཡོད་དུས། ཨོ་དེ་འདྲས་ཀྱི་བསམ་བློ་འཁོར་གྱི་ཡོད་ང་མཚམས་མཚམས་ལ་རེད་བ། མཚམས་མཚམས་ལ་ཁྱོད་གཅིག་རེད་ང་གཅིག་རེད་འདི་གཅིག་གཅིག་མང་པོ་ཅིག་བཤད་བསྡད་ཀྱི་འདུག་བ་རེད་བ། རེད་བ། དོན་ངོ་མ་སྒང་ལ་སླེབས་ཡོང་དུས་ཨ་ནི་ཅིག་གདོང་དང་གདོང་ཐུག་ནས་ད་བགྲོ་གླེང་ཅིག་བྱས་པ་ཡིན་པ་ཡིན་ན་བཤད་ཐུབ་ཀྱི་ཡོད་ན་མེད་ན་དྲན་གྱི་ཡོད་མཚམས་མཚམས་ལ་ང་། མེད་ན་ཁྱད་ཁྱད་ཡོད་མ་རེད་བ། ག་རེ་ཡོད་རེད་ད་འདི། ང་ཚོ་ཚང་མས་ཀྱི་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་སོང་ཟེར་ནས་གསུང་གི་ཡོད་རེད། ད་གཅིག་གཅིག་རེད་གཉིས་གཉིས་རེད་ཟེར་ནས་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་སྔོན་མ་ཐེངས་མ་གཅིག་བཀའ་ཅིག་གནང་ཡོད་རེད་བ། རེད་བ། ཕལ་ཆེར་80་གྱ་གྲངས་གཡས་གཡོན་འདི་ལ། ང་ཤི་དུས་སྐྱིད་པོ་བྱས་ནས་ཤི་བཅུག་ཨ་ཟེར་ནས་ཨ་ཁ་ད་ག་འདྲས་ཆགས་ཡོང་བསམ་པའི་བྱས་པ་ཡིན་ན། ཨ་ནི་ང་བློ་ཕམ་ཡོང་ས་རེད་ད་ཟེར་ནས་བཀའ་གནང་ཡོད་རེད་བ་ད། རེད་བ། འདི་ང་རང་ཚོའི་ངོས་ནས་ག་འདྲས་སྒྲུབ་ཐུབ་ཀྱི་རེད། རེད་བ། སྒྲུབ་མ་ཐུབ་པ་རེད་ཟེར་ན་སྒྲུབ་མ་ཐུབ་པའི་རྩ་བ་ཉིད་ནས་མ་རེད། རེད་བ། སྒྲུབ་མ་ཐུབ་པའི་རྩ་བ་ཉིད་ནས་ཡོད་མ་རེད། ངས་ག་འདྲས་བསམ་བློ་བཏང་པ་ཡིན་ན་ཡང་རེད་བ། སྔོན་མ་ངའི་འགོ་ཁྲིད་མཁན་ཁ་ཤས་ཚོ་ལ་ལབ་རྒྱུ་བྱུང་། འདི་འདྲས་བྱས་ན་ཡག་པོ་ཡོད་རེད། འདི་འདྲས་བྱས་ན་ཡག་པོ་ངས་ལབ་རྒྱུ་བྱུང་། ཡིན་ན་ཡང་ད་མི་ལྟ་བ་མཁྲེགས་པོ་ཞིག་ཡོད་ཙང་ཁག་པོ་འདུག་བ། རེད་བ། ངས་ད་དུང་གདན་ས་གི་དཔེ་འདི་འདྲས་སྦྱར་མྱོང་། གདན་ས་ལ་འདི་འདྲས་འདི་འདྲས་བྱེད་ཀྱི་རེད་ད་ཟེར་ནས་རེད་བ། ཨ་ནི་ཁོ་འགོ་ཁྲིད་མཁན་རེད་ལབ་དུས་མར་ཁྱོན་ནས་བབས་པ་མེད་མཁན་དེ་མ་རེད་བ། དང་པོ་ནས་ཀྱི་གནམ་ལ་ཡོད་པ་ཡིན་ན་མར་བབས་པ་ཡོང་གི་མ་རེད་བ། དང་པོ་འོག་ལ་ཡོད་རེད་བ་ད། ཡ་མི། ཡ་སྒང་ལ་སྐྱེས་མཁན་བླ་མ་ཡིན་ནའི་རེད། ཅིག་དཔོན་པོ་ཡིན་པ་ཡིན་ནའི་རེད། མི་མང་ཉིད་ཀྱིས་སྐྱེས་བཞག་ཡོད་རེད་བ་ད་མ་རེད་པས། ཨོ་དེ་ཡོད་དེ་ཁོ་ཡར་སྐྱེས་ཡོད་པ་ཡིན་ན་མར་བབས་པ་ཡོད་པ་ཡོད་པ་རེད་བ་ད། ཁོ་མཚམས་མཚམས་ལ་འདི་དྲན་གྱི་འདུག་ཡིན་ན་ཡང་ཁོ་ད་དྲན་པ་ཙམ་རེད་མ་གཏོགས་ཁག་པོ་རེད་འདུག་བ། དེ་ཡོད་དུས་ང་ཚོ་དཔེ་ད་གང་ལྟར་ད་ང་ཚོ་ད་ག་ཆོས་གྲོགས་ནང་ཕན་ཚུན་བཤད་པ་རེད་མ་གཏོགས་རེད་བ། ཨ་ནི་མི་ག་རེ་བྱས་དང་མ་བྱས་ང་ཚོ་འདི་མིན་པ་བྱས་ཨ་ཙི་འདི་འདྲ་བྱུང་ན་བསམ་པའི་ཀུན་སློང་ཡག་པོ་ཞིག་བཅོས་སྨོན་ལམ་ཞིག་རྒྱབ། སོ་སོའི་ངོས་ནས་བླ་མ་དེ་དང་ཨ་ནི་འབྲལ་མེད་ཀྱི་ཐོག་ནས་རྗེས་སུ་འཛིན་ཐུབ་པའི་བླ་མ་དེ་གི་ཐུགས་ཕམ་མ་ཡོང་བླ་མ་དེ་ལ་མཉེས་བཞིན་དུ་རྗེས་སུ་འཛིན་ཐུབ་ཡ་དང་སྒྲུབ་པའི་མཆོད་པ་ཕུལ་ཐུབ་ཡ་དེ་ང་རང་གི་ལས་འགན་ཡིན། དེ་མེད་ན། སྐྱེ་བ་ཐོག་མ་མེད་པ་ནས་ངས་དེ་འདྲའི་ཅིག་གི་སྔོན་གྱི་ལས་དང་སྨོན་ལམ་ད་ཕུན་སུམ་ཚོགས་པ་ད་བྱུང་བ་ལ་བརྟེན་ནས་དེ་རིང་ད་བླ་མ་སྤྱན་རས་གཟིགས་མིའི་གཟུགས་སུ་བྱོན་པ་དེ་འདྲའི་ཅིག་བྱེད་རྒྱུ་བྱུང་བསྡད་ཡོད་རེད། ད་སྐྱེ་བ་ཕྱི་མ་ངས་གཟབ་གཟབ་མ་ཚེ་འདི་ལ་གཟབ་གཟབ་མ་བྱས་ན་སྐྱེ་བ་ཕྱི་མ་རང་གིས་རང་ཕོངས་པ་བྱེད་ཀྱི་འདུག་བསམ་པའི་བསམ་བློ་ཞིག་འཁོར་ཐུབ་པ་ཡིན་པ་ཡིན་ན་ཨ་ནི་གཞི་ནས་སེམས་ནང་ལ་དེ་ནས་བླ་མའི་གི་བཀའ་དྲིན་དྲན། བླ་མའི་གི་ཞལ་རས་རེ་རེ་མཇལ་ཡོང་དུས་ཨ་ནི་རང་བཞིན་གྱིས། མིག་ནས་མཆི་མ་ཤོར་ཡ་དང་ལུས་ཀྱི་བ་སྤུ་ལྡང་ཡ་དེ་འདྲ་ཡོང་གི་ཡོད་ས་རེད། དེ་མེད་ན་སྣང་མེད་རེད། འགྲིག་མ་སོང་མདོག་མདོག་བྱས་ནས་འདི་ཡོང་བསྡད་པ་ཡིན་ན་ང་ཚོ་སྨོན་ལམ་ལོག་པ་ཁུངས་ནང་ལ་འགྲོ་གི་རེད། སྨོན་ལམ་ལོག་པ་ཅིག་ཆགས་ཚར་བའི་རྗེས་ལ་ཨ་ནི་དོལ་རྒྱལ་གྱི་སྨོན་ལམ་ལོག་པ་བརྒྱབ་པ་ལ་བརྟེན་ནས་དེ་ནས་རྙོག་དྲ་དེ་འདྲ་བྱུང་གི་ཡོད་རེད་བ། འོ་དེ་འདྲ་རེད། དེ་ཡོད་དུས་ང་ཚོ་ངོས་ནས་གཟབ་གཟབ་གནང་ཡ་དེ་གལ་ཆེན་པོ་རེད། འོ་དེ་འདྲ་ཞིག་ཡིན། ད་ང་ཚོ་ཁ་སང་འདི་ཅིག་བྱས་ཡོད་རེད། ག་རེ་ཟ། ཤོག་གྲངས་75་གི་ཤོ་ལོ་ཀ་32་དེ་ཚར་བ་རེད། བདག་ནི་སྡིག་པ་མ་བྱང་བར། སྔོན་དུ་དགོན་པར་འགྱུར་བ་མཆི། རེད་བ། འགྱུར་དུ་མཆི། ཇི་ལྟར་འདི་ལས་ངེས་ཐར་བར། མྱུར་བའི་ཚུལ་གྱིས་བསྐྱབ་ཏུ་གསོལ། གསུང་ཡས་དེ་རེད་བ། འདི་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་པ་ཡིན་ན། སོ་སོའི་གི་སྡིག་པ་མ་བཤགས་པ་བྱས་ནས། མ་བཤགས་པ་བསྡད་བསྡད་པ་ཡིན་པ་ཡིན་ན། ཨ་ནི་སྡིག་པ་མ་བཤགས་གོང་ནས་སོ་སོའི་ཤི་ན། ཤི་སྲིད་པ་རེད་ཟེར་ནས་རེད་བ། ཤི་སྲིད་པ་རེད། ཤི་བ་ཡིན་པ་ཡིན་ན་ཨ་ནི་སྡིག་པའི་གོང་བུ་སྡིག་པའི་གི་གདོན་འདྲེ་དེ་སོ་སོ་ཁྱེར་ནས་འགྲོ་དགོས་རེད། ཨ་ནི་སྡིག་པའི་གི་འབྲས་བུ་དེ་ལ་བཟང་པོ་ནི་རྩ་བ་ཉིད་ནས་ཡོད་མ་རེད་གསུངས་རེད། རེད་བ། སྡིག་པ་བྱས་པའི་འབྲས་བུ་ལ་སྡུག་བསྔལ་ཡོང་གི་ཡོད་པ་གཏན་འཁེལ་བ་རེད། རེད་བ། མི་དགེ་བ་ལས་སྡུག་བསྔལ་འབྱུང་གསུངས་རེད་བ་ད། མི་དགེ་བ་སྡིག་པ་ལབ་མཁན་དེ་མི་དགེ་བའི་ཆོས་ཅིག་རེད། མི་དགེ་བ་ལ་བརྟེན་ནས་སྡིག་པ་བྱུང་གི་ཡོད་པ་གཏན་འཁེལ་བ་རེད། དེ་ཡོད་དེ་ད་ངས་ང་མ་ཤི་གོང་ནས་སྡིག་པ་བཤགས་སྡོམ་བྱེད་ཀྱི་ཡིན། དེ་མ་བྱས་ན་སྡིག་པའི་གི་འབྲས་བུ་ངས་མྱོང་དགོས་རེད། ང་སྡིག་པའི་གི་འབྲས་བུ་མྱོང་ཡག་གི་འདོད་པ་མེད། དེ་ཡོད་དེ་སྡིག་པའི་གི་འབྲས་བུ་དེ་ལས་ཐར་པར་བྱ་བའི་ཕྱིར་དུ་ཨ་ནི་རྟེན་གྱི་སྟོབས་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་ད་ངས་བཤགས་སྡོམ་མདུན་དུ་བཤགས་སྡོམ་བྱེད་ཀྱི་ཡིན། ཁྱེད་རང་གིས་ང་ལ་སྐྱོབ་རོགས་གནང་ཟེར་ནས་འོ་འདི་རེད་ཤག་གཙོ་བོ། རེད་བ། དེ་ལ་བརྟེན་ནས་ག་རེ་གོ་གི་འདུག་ཞུས་པ་ཡིན་པ་ཡིན་ན། ཨ་ནི་མིའི་མི་ཚེ་ལབ་མཁན་དེ་ནམ་འཆི་ངེས་མེད་ཡིན་པ་བསམ་བློ་བཏང་། ནམ་འཆི་ངེས་མེད་ལབ་ན་ག་དུས་ཤི་དང་ག་དུས་ཤི་ཧ་མ་གོ་བ་ཅིག་མེད། ད་རྣམ་པ་ཚོ་ག་རེ་ཡིན་ན། ད་ང་ཚོ་ལ་ཡིན་པ་ཡིན་ན་དེ་རིང་དགོང་དག་ཤི་གི་རེད་པས། སང་ཉིན་ཤི་གི་རེད། ང་ལ་གདེང་ཚོད་ཁྱོན་ནས་ཡོད་མ་རེད་ད། རེད་བ། མཚམས་མཚམས་ལ་དྲན་གྱི་འདུག་ཁ་སང་འདི་བལ་ཡུལ་ལ་གནམ་གྲུ་བརྡབ་མཁན་དེ་ཚོ། ཨ་ཙི། འདི་སྐབས་ལ་གལ་སྲིད་ང་འདི་ནང་ལ་གནམ་གྲུ་ནང་ལ་ཡོད་པ་ཡིན་ན་ག་འདྲ་ཆགས་ཡོང་བསམ་ནས་སོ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 ་གི་ཚོ་སྐོར་ར་བརྒྱབ་ནས་འདི་འདྲའི་བསམ་བློ་བཏང་གི་ཡོད་པ། ཨ་ནི་གཟུགས་པོ་གཅིག་སྦིར་ཡོང་གི་འདུག་བ། རེད་བ། ཁ་སང་མི་18 སྐར་ཆ་ཁ་ཤས་གནམ་གྲུ་འཕུར་ནས་སྐར་ཆ་ཁ་ཤས་ཤིག་ནང་ལ་ད་གྲོངས་པ་རེད་བ་ད། ཡིན་ན་ཡང་གནམ་གྲུ་བཏང་མཁན་དེ་ད་ག་འདྲས་མ་ཐར་པ་རེད་ད། འོ་འདི་ལ་བརྟེན་ནས་ལས་ཀྱི་འབྲས་བུ་མ་སྨིན་ན། ལས་མ་རྫོགས་ན། ཨ་ནི་ཚེ་རྫོགས་ཀྱི་མ་རེད་ལབ་ཡས་དེ་དེ་ལ་བརྟེན་ནས་ཧ་གོ་འགྲོ་གི་རེད་ད། ཁ་སང་གསར་འགྱུར་ནང་ལ་བཤད་ཀྱི་འདུག་ཁོ་རང་གིས་ད་ཁོ་རང་གིས་ཟེར་ན་སྐད་ཆ་དྲི་མཁན་དེ་ཚོ་གིས་ཁོ་རང་གིས་མི་གཅིག་གིས་ང་ལ་འཐེན་པ་འདྲ་བོ་ཆགས་སོང་ཟེར་ནས། ཁྱེད་རང་གནམ་གྲུ་འགྲོ་བསྡད་རེད། མི་ད་18ཚང་མ་ཤི་བ་རེད་བ་ད། ཁོ་གཅིག་པུ་སྒེའུ་ཁུང་ནས་མར་ཟག་པའི་བཟོ་འདྲ་བྱས་སོང་ལབ་ཀྱི་འདུག་བ། ད་ཡོང་མི་སྲིད་པ་རེད་དེ། ད་ཡོང་མི་སྲིད་པ་ལབ་ན་ཁོ་དངོས་སུ་མཐོང་ཡོད་རེད། ང་རང་ད་མཐོང་ཡ་འདུག་བ། མི་དེ་ད་ལྟ་ད་ཉི་མ་ཁ་ཤས་རྗེས་ལ་གནམ་གྲུ་བཏང་མཁན་དེ་ད་ཁང་པ་ལ་ཁྲིད་འགྲོ་ཡ་རེད་འདུག་བ། རེད་བ། ཁོ་རང་གིས་གསུང་ཡ་ལ་ང་ལ་མི་གཅིག་གིས་ཁྱེད་རང་དེ་འདྲས་ཅིག་ཐར་དགོས་ཡ་ག་འདྲས་ཐར་བ་རེད་སྐད་ཆ་དྲིས་ཡོང་དུས་ང་ལ་མི་གཅིག་གིས་འཐེན་པ་འདྲ་བོ་བྱས་སོང་ཟེར་ནས། ད་དངོས་གནས་བྱས་པ་ཡིན་ན། གནམ་གྲུ་གི་སྒེའུ་ཁུང་དང་འདི་སྐབས་ལ་མཁྲེགས་པོ་ཞེ་པོ་བརྒྱབ་ཡོད་རེད་བ། སྒེའུ་ཁུང་ནི་ཆུང་ཆུང་རེད། རེད་བ། མདུན་གྱི་ཤེལ་སྒོ་བསམ་བློ་བཏང་པ་ཡིན་ན་ནི། མི་ད་ཨ་ཐར་མ་ཐར་བཟོ་འདྲ་རེད། ཡིན་ནའི་ཁོ་ག་འདྲས་ཕྱི་ལོགས་ལ་ཐོན་པ་རེད་ཟེར་ནས། ཁོ་རང་གསུང་ཡས་དེ་འདྲས་ཅིག་གསུང་གི་འདུག་ད་ང་ཚོའི་ངོས་ནས་ད་ཁོ་རང་ཚོ་མི། དེ་བ་ཏ་ལབ་མཁན་ཅིག་རེད་བ། ད་ང་རང་ཚོའི་དཀོན་མཆོག་གསུམ་ཁས་ལེན་གྱི་རེད། ཁོ་རང་ཚོ་དེ་བ་ཏ་དེ་ཡང་དངོས་སུ་ལས་ནས་ཚུར་འཐེན་གྱི་ཡོད་པས་ཟེར་དེ་འདྲས་ཅིག་ཁས་ལེན་བྱེད་ཀྱི་ཡོད་རེད་བ། ད་ང་རང་ཚོའི་ངོས་ནས་ལས། ཤི་ཡས་ཀྱི་ལས་མ་རྫོགས་པ་ཡིན་ཙང་ཁོ་ཚེ་ཐར་བ་རེད་ཟེར་ནས་གཅིག་དེ་རེད། གཉིས་པ་དེ་ལ་ཐུན་མོང་གི་ལས་ལབ་མཁན་ཅིག་ཡོད་རེད། ཐུན་མོང་གི་ལས། མི་18དེ་སྐྱེ་བ་སྔ་མ་དེ་འདྲས་ཅིག་ཤི་ཡས་ཀྱི་ལས་སྐྱེ་བ་སྔ་མ་བསགས་ཚར་བ་རེད་དེ། སྤྱི་མཐུན་གྱི་ལས། དེ་ནི་མི་18མཉམ་དུ་ཤི་བ་རེད། གོ་ཡ་དེ་ལ་ད་ལྟ་དེ་མཉམ་དུ་ཁྱོ་ག་དེ་གི་སྐྱེ་དམན་དེ་ནམ་རྒྱུན་ད་གནམ་གྲུ་ནང་ལ་ཞེ་དྲག་འགྲོ་མ་མྱོང་བ་ཡིན་ཙང་ཁྱོ་ག་དེ་གནམ་གྲུ་དེ་ད་རིན་མེད་བཟོ་འདྲ་ཡིན་ཙང་ཁོ་རང་ཚོ་ལས་བྱེད་པ་ཚང་མ་འགྲོ་གི་ཡོད་པ་ཡིན་ཙང་གནམ་གྲུ་སྟོང་པ་ཡོད། སྐྱེ་དམན་དེ་མཉམ་དུ་ཁྲིད་འདུག་བ། སྤུ་གུ་སློབ་གྲྭ་འགྲོ་གི་འགྲོ་གི་སྐད་བཏང་འདུག་བ། ད་དེ་རིང་སྟོང་པ་འདུག་འགྲོ་བཞིན་དུ་སློབ་གྲྭ་ལ་དགོངས་པ་ཞུ། ད་དེ་འདྲས་རེད་ད། ལས་ལབ་མཁན་དེ། དངོས་གནས་བྱས་ན་སྤུ་གུ་སློབ་གྲྭ་ནང་བཞག་བཞག་པ་ཡིན་པ་ཡིན་ན་འགྲིག་གི་རེད། ད་སྐྱེ་དམན་ཁྱེད་རང་མ་འགྲོ་ལབ་ན་འགྲིག་གི་རེད་དེ། ནི་ཁོ་ལས་དེ་སྨིན་ཡོང་དེ་འབྲས་བུ་སྨིན་དགོས་པ་དེ་དེ་ལ་བརྟེན་ནས་ཧ་གོ་འགྲོ་གི་རེད། འོ་ད་ཁོ་ཚོ་ལས་མི་18དེ་སྤྱི་མཐུན་གྱི་ལས་དེ་འདྲས་ཅིག་གི་སྐྱེ་བ་སྔ་མ་དེ་འདྲས་ཅིག་ལས་བསགས་པ་ཡིན་འབྲས་བུ་དེ་མཉམ་དུ་སྨིན་པ་རེད། ད་གནམ་གྲུ་བཏང་མཁན་དེ་སྤྱི་མཐུན་གྱི་ལས་མཉམ་དུ་མེད་པ་ཡིན་ཙང་ཁོ་རང་གི་ཚེ་མ་རྫོགས་པ། ལས་མ་བསགས་པ་ཡིན་ཙང་ཨ་ནི་ཚེ་མ་རྫོགས་པ་ལབ་ཡས་ཅིག་འདུག་བ། འོ་འདི་བཟོ་འདྲ་རེད། དེ་ཡོད་དེ་ཅིག་ཕར་ཚུར་གནམ་གྲུ་བརྡབ་སྟངས་བི་ཌིའོ་ནང་ལ་བལྟ་ཡོང་དུས་དངངས་སྐྲག་ཞེ་པོ་རེད་འདུག་རེད་བ། དངངས་སྐྲག་ཞེ་པོ་འདི་འདྲའི་སྒང་ལ་ང་ཚོ་བྱས་པ་ཡིན་ན་ག་འདྲས་བྱས་ཡོང་བསམ་ནས་དེ་འདྲས་བྱས་ར་ཨ་ནི་གཟུགས་པོ་སྦིར་སྦིར་བྱེད་ཀྱི་འདུག་བ། དེ་ཡོད་དེ་ང་རང་ཚོ་ཡང་ད་ག་རང་བསམ་བློ་བཏང་དགོས་པའི་ས་རེད། འདི་བ་ལ་སྐྱབས་མགོན་རིན་པོ་ཆེ་འགྲེལ་བཤད་སྐྱོན་ཡང་སྐྱོན་བཞག་མོ་ཊ་བརྡབས་ནས་ཤི་སྲིད་པ་རེད། རེད་བ། ཁ་ལག་ཟ་སྟངས་མ་འགྲིག་པ་དེ་ནས་ཤི་སྲིད་པ་རེད། གོམ་པ་རྒྱབ་སྟངས་ཐོག་ནས་མ་འགྲིག་པ་བྱས་ནས་ཤི་སྲིད་པ་རེད། རེད་བ། ཨ་ནི་མི་གཅིག་གིས་དལ་ཤག་ལོས་ནས་མི་གཞན་དག་ལ་ཅིག་མ་གཞུས་པ་བྱས་སོ་སོ་ལ་གཞུ་སྲིད་པ་རེད། འདྲ་མི་འདྲ་ཡོང་གི་རེད་བ་ད། དེ་ཚེ་འཆི་བའི་རྐྱེན་དེ་མང་པོ། ཨ་ནི་དེའི་རྐྱེན་དེ་ཉུང་ཉུང་། དེ་ཡིན་ཙང་ནམ་འཆི་ངེས་མེད། ནམ་འཆི་ལབ་ན་ག་དུས་ཤི་དང་ནམ་ཤི་དང་མ་ཤི་ངེས་པ་མེད་པ། འོ་འདི་ཚིག་འདི་ལ་བརྟེན་ནས་འདི་གོ་བ་རྒྱབ་དགོས་པ་རེད། མཁྱེན་སོང་། ནམ་འཆི་ངེས་པའི་ངེས་པར་འཆི་བ། རེད་བ། ཡིན་གཅིག་མིན་གཅིག་ཤི་གི་རེད་ཟེར་ནས་ད་ག་རེད། ཁ་སང་ངས་ཞུས་ཡིན་པ། མི་གཅིག་གིས་ཨ་ཙི་མ་ཤི་ན་འགྲིག་ས་རེད་པས་ཟེར་ནས་ལབ་གི་རེད་ཟེར་ལབ་གི་སྐད་ཆ་དྲིས་ཡིན་ཟེར་བ། ཁྱེད་རང་མ་ཤི་ཤི་མི་དགོས་དགོས་ན། ཤི་ཡས་ལ་ཞེད་ཀྱི་འདུག་ན་ཁྱེད་རང་སྐྱེ་སྐྱེ་གི་ཡོད་མ་རེད་ཟེར་ནས་ལན་འདི་བསྐྱོན་འདུག་བ། འདི་བདེན་པ་རེད་བ་ད། མ་སྐྱེས་ན་ཤི་དགོས་མ་རེད་བ་ད། སྐྱེས་ཕྱིན་ཆད་ཤི་དགོས་ཡ་གཏན་འཁེལ་རེད་ད། སྐྱེ་དགོས་པ་ཤི་མི་དགོས་པ་དེ་འདྲ་དཔེ་སྙིང་རྗེ་པོ་རེད་བ་ད། རེད་བ། ཟ་དགོས་པ་བཏང་མི་དགོས་པ་དེ་འདྲ་ད་སྣང་བ་སྐྱིད་པོ་རེད་བ། མ་རེད་པས། ཨ་ནི་གྲོད་ཁོག་གས་ཡིན་དགོས་རེད་བ་ད། ཨ་རེད། ཟ་ཚར་བའི་རྗེས་ལ་བཏང་དགོས་པ་རེད། ཁོ་འགྲོ་སྟངས་རེད་ཁོ་འཛམ་བུ་གླིང་འགྲོ། མ་རེད་པས། འོ་དེ་འདྲས་ཞིག་གསུངས། ཤི་ཡས་ལ་དཔེ་ཞེད་ཀྱི་འདུག་ཟེར་ནས། ཤི་མ་དགོས་ན་དཔེ་ཡག་པོ་ཡོང་ཟེར། ཤི་མ་དགོས་ན་ནི་ཁྱེད་རང་མ་སྐྱེས་ན་ཡག་ཤོས་རེད་ཟེར་ནས། དེ་ཡིན་ཙང་མ་སྐྱེས་ན་ཡག་ཤོས་རེད་ལ་ཡང་ཁ་སང་ངས་ཞུས་ཡིན་པ། སྐྱེ་དེ་ང་ཚོ་སྐྱེ་སྟངས་དེ་སྐྱེ་སྟངས་མ་འགྲིག་པ་རེད། ཡོད་རེད་བ། ང་ཚོ་ག་འདྲས་སྐྱེ་ཡོད་རེད་ཞུས་པ་ཡིན་པ་ཡིན་ན། ལས་དང་ཉོན་མོངས་ཀྱི་དབང་གིས་སྐྱེ་ཡོད་པ་ཡིན་ཙང་ཤི་དུས་ལས་དང་ཉོན་མོངས་ཀྱི་དབང་གིས་ཤི་དགོས་ཀྱི་རེད། དངངས་སྐྲག་སྐྱེ་འདི་རེད་བ་ད། སྐྱབས་མགོན་ཡིད་བཞིན་ནོར་བུ་གཙོས་པའི་བླ་ཆེན་རྣམ་པ་མི་བསམ་བཞིན་དུ་སྐྱེ་བ་ལེན་མཁན་དེ་ཚོ་ལས་དང་ཉོན་མོངས་ཀྱི་དབང་གིས་སྐྱེ་བ་ལེན་ཡོད་མ་རེད། སེམས་ཅན་ལ་ཕན་པ་སྒྲུབ་པའི་གི་ཆེད་དུ་སྐྱེ་བ་ལེན་པ་ཡིན་ཙང་ཨ་ནི་ཅིག་ཚེ་འཕོ་ཡ་ལ་དཀའ་ངལ་ཁྱོན་ནས་ཡོད་མ་རེད། ང་རང་ཚོ་འདི་ནང་བཞིན་སྐྱེ་དགོས་ཀྱི་ཡོད་པ་ཡིན་ན། འོ་འདི་ཉམས་ལེན་བྱེད་དགོས་རེད་ད། གཞན་ལ་ཕན་པ་སྒྲུབ་པ་ཤོག་གཞན་ལ་ཕན་པ་སྒྲུབ་ཀྱི་ཡིན་ལབ་ཡས་དེ། འོ་ད་ཡིན་ངས་དྲན་པ་ཞིག་བྱས་རེད་རེད་བ། ཕན་པར་བསམ་པ་ཙམ་གྱིས་ཀྱང་། སངས་རྒྱས་ཆོས་ལས་ཁྱད་འཕགས་ན་ལབ་ཡས་ཚིག་དེ་དཔེ་ཡག་པོ་འདུག་བ། མཚམས་མཚམས་ལ་ང་རང་སྤོབས་པ་ར་སྐྱེ་གི་འདུག་རེད་བ། ལམ་ཁ་ལ་འགྲོ་གི་འགྲོ་གི་ཚིག་དེ་སྐྱོར་རེད་བ། མཚམས་མཚམས་ལ་ཨ་ཙི་ད་དཀོན་མཆོག་གསུམ། མི་གཅིག་ལ་ཕན་པར་སྒྲུབ་དེ་དེ་འདྲས་ཅིག་གིས་ད་སངས་རྒྱས་མང་པོ་ད་སངས་རྒྱས་ལ་ད་མཆོད་པ་ཕུལ་བ་ལས་ལྷག་པ་ཡིན་ལ་ཡིན་ད་ཡིན་ན་མིན་ན་ཡང་དོགས་པ་ཅིག་ཟ། ཨ་ཙི་རྒྱལ་སྲས་ཆེན་པོ་ཞི་བ་ལྷས་མགོ་སྐོར་ག་པར་བཏང་གི་རེད་ཟེར་ནས། སངས་རྒྱས་བཅོམ་ལྡན་འདས་ང་ཚོ་ལ་མགོ་སྐོར་ག་པར་བཏང་གི་རེད་ཟེར་ནས་ཡང་སོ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 ་ལ་སེམས་རྒྱུད་ཐོས་ཡ་ལ་ཁྱད་པར་ཡོང་གི་འདུག་བ། གཅིག་དེ་རེད། ཨ་ནི་བ་དེ་གི་ཚིག་རེད་བ། ཨ་ནི་ཁར་ས་སེམས་ཅན་མ་ལུས་ཐམས་ཅད་ཀྱི་འདོད་དོན་བརྩོན་པ་སྨོས་ཅི་དགོས་ལབ་མཁན་དེ་ཞེ་པོ་རེད་འདུག་བ། དེ་ང་རང་ཚོ་ག་རེ་བྱས་ན་སེམས་ཅན་ཐམས་ཅད་ཀྱི་དོན་དག་སྒྲུབ་པའི་གི་ཕྱིར་དུ་ངས་བྱང་ཆུབ་ཀྱི་སེམས་སྐྱེ་གི་ཡིན་ཟེར་ནས་ང་ཚོ་ཅིག་གོམ་པ་ཞིག་སྤོ་གི་ཡོད་རེད་བ། ཨ་ནི་བསོད་ནམས་ག་ཚོད་བསགས་ས་རེད་ད། རེད་བ། འདི་དཔེ་ནུས་པ་ཆེན་པོ་རེད་འདུག་བ། སེམས་ནང་ལ་དཔེ་སྤྲོ་སྣང་སྐྱེ་བཅུག་ཨ་ནི་འདི་ཁ་ལོར་དང་སྙིང་སྟོབས་སྐྱེ་བཅུག་ཡ་ལ་ཁྱད་པར་ཡོང་གི་འདུག་བ། ཨ་ནི་ད་དུང་འདི་བ་འདི་གི་ཚིག་དེ་ལ། ད་དུང་སྨན་ཁང་ནང་ལ་ཕྱག་ལས་གནང་མཁན་དེ་ཚོ་དཔེ་སྤོབས་པ་སྐྱེ་ཡ་རེད་ཤག་སེམས་ཅན་རྣམས་ཀྱི་སླད་ནས་ཙམ། རེད་བ། ས་ལོ་མཉམ་དུ་བསམ་ན་ཡང་། ཕན་འདོགས་བསམ་པ་དང་ལྡན་པ། བསོད་ནམས་དཔག་མེད་ལྡན་གྱུར་ན། འདི་འདུག་བ་ཚིག་འདི། ད་སྨན་ཁང་ནང་ལོགས་ལ་སེམས་ཀྱི་ཁར་ས་ཀླད་པ་ནད་པ་ཙམ་མ་རེད་བ། རེད་བ། སེམས་ཀྱི་ནད་པ། སྙིང་གི་ནད་པ། ཕོ་བ་གི་ནད་པ། མཆིན་པ་གི་ནད་པ། རུས་ཁོག་གི་ནད་པ། རེད་བ། མགོ་གི་ནད་པ། སྐྲ་གི་ནད་པ། རེད་བ། ཀེན་སར་གྱི་ནད་པ། མཁྲིས་པ་གི་ནད་པ། གང་དེ་རེད་བ། འདི་ཚོ་ཚང་མ་ཨ་ཙི་ཐར་ན་གང་འདྲ་ལབ་མཁན་དེ་བསམ་བློ་འདི་འཁྱེར་ནས་ཨ་ནི་རོགས་པ་ཅིག་བྱེད་ཐུབ་པ་ཡིན་པ་ཡིན་ན་ད། ག་ཚོད་ཕན་ཐོགས་ཡོང་ས་རེད། རེད་བ། ཨ་ནི་ནད་པ་དེ་ཚོ་སྙིང་རྗེ་ཅིག་སྐྱག་གཅིན་དེ་ཚོ་ཚང་མ་ད་ག་རང་གཡུག་ག་ལ་ཤོར་གི་ཡོད་རེད་བ་ད། འདི་ཚོ་དངོས་གནས་ད་ང་རང་གི་ལས་འགན་ཡིན། དེ་རིང་བསོད་ནམས་བསགས་ཡ་རག་སོང་ཟེར་ནས་གཙང་མ་ཅིག་བཟོས་རེད་བ། ཁོ་གི་རྙོག་དྲ་བཤད་པ་ཡིན་པ་ཡིན་ན་ཨོ་ད་ངའི་རྙོག་དྲ་བཤད་པ་འདི་ང་རང་གི་སྡིག་པ་བཤགས་ཡ་དོན་དག་ཡིན་ཟེར་ནས་བསམ་བློ་ཅིག་བཏང་ནས་འདི་ཕྱག་ལས་གནང་ཐུབ་པ་ཡིན་ན་ད་ཞེ་པོ་ཡོད་ས་རེད་བ། ད་འདི་ཚིག་འདི་བློ་ལ་སྐྱོར་གྱི་སྐྱོར་གྱི་རེད་བ། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་ང་ལ་གསུངས་ཤག་བསམ་པའི་བསམ་བློ་ཅིག་འཁྱེར་ནས་གནང་ཐུབ་པ་ཡིན་པ་ཡིན་ན་དངོས་གནས་ནུས་པ་ཆེན་པོ་ཡོད་ས་རེད། རེད་བ། ཚིག་འདི་ངས་ག་དུས་ཡིན་ན་ལམ་ཁ་ལ་འགྲོ་དུས་སྐྱོར་གྱི་ཡོད། གང་ཡིན་ཟེར་ན་ལམ་ཁ་ལ་འདི་འདྲའི་མཐོང་གི་འདུག་བ། སྙིང་རྗེ། ཧོམ་ལེས་འདི་འདྲའི་མར་ཉལ་བསྡད་ཀྱི་ཡོད། གཟུགས་པོ་འདི་འདྲའི་ཚ་བ་འདི་འདྲའི་དཀྱིལ་ལ། འདི་འདྲའི་མཐོང་རེད་བ། ཨ་ནི་འདི་ས་ཏེ་ན་རན་རྒྱབ་ལོགས་ད་ག་རང་ལ་སྤོ་ལགས་ཅིག་ཡོད་རེད། གཟུགས་པོ་སྐམ་པོ་ཅིག་སྙིང་རྗེ། མདུན་འདི་ལ་ཨར་ཅོ་ཆུང་ཆུང་ཅིག་བཏིང་། ཨ་ནི་ཁོ་རང་ལག་པ་ཕྲེང་བ་ཆུང་ཆུང་ཅིག་རེད། ཧིན་དུ་རེད་ཤག་ལག་པ་ཕྲེང་བ་ཆུང་ཆུང་ཅིག་བཀུག་བྱས་ནས་ཉལ་བསྡད་ཡོད་རེད་སྙིང་རྗེ། ཨ་ནི་ཕར་ཚུར་འགྲོ་དུས་སྒོར་མོ་གཅིག་གཉིས་ཨ་ན་རྒས་དེ་ཚོ་སྤྲད་ཀྱི་ཡོད། ཨ་ནི་དངུལ་བླུགས་པ་དེ་ལམ་སང་ཡར་ལངས་ནས་ལས་བྱེད་ཀྱི་རེད་སྙིང་རྗེ། རེད་བ། འོ་འདི་བཟོ་རོ་དེ་འདྲས་ཅིག་མཐོང་ཡོང་དུས་ཨ་ནི་ཚིག་འདི་བློ་ལ་སྐྱོར། ཨ་ཙི་ད་དེ་རིང་འགྲིག་སོང་བསམ་པའི། དེ་རིང་ཞོགས་ཀས་སྐྱབས་འགྲོ་སེམས་བསྐྱེད་སྐྱོར་བ་དེ་འགྲིག་ཤག་བསམ་པའི་སེམས་ནང་ལ་དཔེ་དགའ་སྣང་སླེབས་ཀྱི་འདུག་དེ་ཡོད་དུས་རྣམ་པ་ཚོ་ཡིན་པ་ཡིན་ན་ཡང་དེ་འདྲས་ད་གནང་ཡ་གནང་གི་རེད་ལ། གནང་ཐུབ་ན་སེམས་ནང་ལ་སྐྱིད་པོ་ར་ཡོང་གི་འདུག་བ།